རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་ནང་ནུབ་ཕྱོགས་རྒྱལ་ཁབ་ཀྱི་སློབ་གྲྭ་ཆེན་མོ་ཁག་ཅིག་ཏུ་བོད་རིག་པའི་ཞིབ་འཇུག་སྡེ་ཚན་ཡོད་པ་དང་བོད་ཡིག་གི་འཛིན་གྲྭ་ཡོད་པ་ལྟར། ཨ་རིའི་སློབ་གྲྭ་ཆེན་མོ་མང་པོ་ཞིག་གི་ནང་དུ་བོད་ཡིག་སློབ་ཁྲིད་བྱེད་སྟངས་ག་འདྲ་ཞིག་ཡིན་པ་དང་། བོད་ཡིག་སྦྱོང་མཁན་གྱི་སློབ་ཕྲུག་གི་གནས་སྟངས་ལ་འགྱུར་བ་ག་འདྲ་ཞིག་ཐེབས་བཞིན་པ་ད་རག་བར་དུ་གྲུབ་འབྲས་ག་ཚོད་ཅིག་ཐོན་པ་དང་། ཉམས་མྱོང་ག་རེ་ཕྱོགས་བསྡོམས་བྱས་ཡོད་པ་ཞིག་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་ལ་བགྲོ་གླེང་ཞུ་བར་ང་རང་ཚོས་དགེ་འདུན་རབ་གསལ་ལགས་གདན་འདྲེན་ཞུས་ཡོད། རྒན་རབ་གསལ་ལགས་ནི་ཨ་རིའི་ཨིན་ཌི་ཡ་ན་གཙུག་ལག་སློབ་གྲྭ་ཆེན་མོའི་ནང་གི་བོད་ཡིག་དགེ་རྒན་ཡིན། ཁོང་ནི་རྩོམ་པ་པོ་དང་ལོ་ཙཱ་བ་ཞིག་ཀྱང་ཡིན། ཡང་དེ་བཞིན་དུ་ང་རང་ཚོ་བརྙན་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་རྒན་ཚེ་བརྟན་ཆོས་འབྱོར་ལགས་གདན་འདྲེན་ཞུས་ཡོད། རྒན་ཚེ་བརྟན་ལགས་ནི་ཨ་རིའི་རྒྱལ་ས་གི་ཐག་ཉེར་ཡོད་པའི་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོ་གི་བོད་ཀྱི་སྐད་ཡིག་སློབ་ཁྲིད་ངེས་སྟོན་པ་དེ་ཡིན། ཁོང་གིས་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་འགའ་ཞིག་ཏུ་བོད་ཡིག་སློབ་ཁྲིད་གནང་མྱོང་བ་དང་། ལྷ་སའི་རྒྱུན་སྐད་སློབ་དེབ་ཅིག་ཀྱང་བརྩམས་ཡོད་པ་རེད། ད་དེ་རིང་རྣམ་པ་གཉིས་འདི་ལ་ཕེབས་ནས། ད་རྒན་ལགས་ཀྱི་དང་པོ་འདི། ད་ཝིར་ཇི་ནི་ཡ་གཙུག་སློབ་གྲྭ་ཆེན་མོ་ནང་དུ་ལོ་མང་པོ་རིང་ལ་བོད་ཡིག་སློབ་ཁྲིད་ཀྱི་དགེ་རྒན་གནང་བ་ཡིན་ཙང་། དང་པོ་ཅིག་ཝིར་ཇི་ནི་ཡ་གཙུག་སློབ་གྲྭ་ཆེན་མོ་དེ་གི་ནང་ན་ད་བོད་རིག་པ་གི་སྡེ་ཚན་ཟེར་ན་འདྲ་གི། ད་ཅིག་བོད་ཡིག་གི་དགེ་རྒན་ག་ཚོད་ཅིག་ཡོད་པ་དང་། བོད་ཡིག་སྦྱང་མཁན་གྱི་སློབ་མ་ཚོ་ག་ཚོད་ཅིག་ཡོད་ན། ད་དེ་སྤྱིར་བཏང་དེ་ག་རེ་ཟེར་དགོས་རེད། ཐོག་མ་དེ་ཡ་ངས་ད་བོད་ཕྱི་ནང་གཉིས་ཀྱི་ཨ་ནི་གསར་འགྱུར་གསན་གཟིགས་གནང་མཁན་ཚང་མ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བྱས་ཙང་ད་འདི་ག་རེ་ཞུ་དགོས་རེད། University Virginia གི་ད་ལྟ་གཙུག་ལག་སློབ་གྲྭ་ཆེན་མོའི་དེའི་ཐོག་ལ་མ་ཞུས་གོང་ལ་ཅིག་ད་སྤྱིར་བཏང་ང་རའི་ད་ད་ལྟ་བར་དུ་ལོ་36་ལྷག་ཅིག་ད་འདུག་སློབ་ཁྲིད་ཞུས་བྱས། ད་དེ་ཕྱི་རྒྱལ་གཙུག་ལག་སློབ་གྲྭ་ཆེན་མོ་མང་པོ་ཅིག་ལ་ཕར་འདུག་ཕར་སློབ་ཁྲིད་ཞུས་བྱས་དེ་བྱས་པ་ཡིན། ད་ཉེ་བའི་ཆར་ལ་ཡ་ཅིག་University ད་ལྟ་Virginia ལ་ཆ་བཞག་པ་ཡིན་ན། ལོ་ད་2007་ནས་བྱས་པ་ཅིག་གིས་ད་ལྟ་2017་རེད། ད་འདུག་སེ་བྱས་བྱས་ལོ་10འི་རིང་ལ་དེ་བྱས་པ་རེད། བྱས་ཙང་ད་ལོ་སྤྱིར་བཏང་35་36་འདིའི་བརྒྱུད་རིམ་དང་དེའི་ཐོག་ནས་དེ་བྱས་པ་དང་། ལྷག་པར་དུ་ད་ལྟ་University Virginia ཐོག་ལ་བཀའ་འདྲི་གནང་བ་ཡིན་ན། Virginia ནང་ལོགས་ལ་ཡ་ད་ལྟ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལ་བོད་སྐད་སློབ་ཁྲིད་བྱེད་མཁན་དེ་ང་རང་གཅིག་པོ་ལ་རེད། ལགས་འོང་། བྱས་ཙང་ང་རང་གཅིག་པོ་རེད། བྱས་ཙང་འདི་ཡིན་དུས་ཙམ་པ་འདི་ང་ཚོའི་ཕ་གིའི་བོད་ཡིག་སློབ་ཁྲིད་བྱས་པ་དེ་འཛིན་གྲྭ་དེ་མ་སོང་ན་འཛིན་གྲྭ་དང་པོ། གཉིས་པ། གསུམ་པ་བྱས་བྱས་འཛིན་རིམ་གསུམ་ཅིག་བྱས། དེའི་སྒང་ལ་ཡང་ཟུར་ཁྲིད་ཀྱི་ཐོག་ནས་དེ་སློབ་ཁྲིད་བྱས་པའི་བྱས་ཙང་འཛིན་གྲྭ་ཁག་བཞི་ཅིག་ངས་བསླབ་ཀྱི་ཡོད། ལགས་སོ། ད་ཆ་སྙོམས་བྱས་ན་ལོ་རེ་རེ་ལ་བོད་ཡིག་སྦྱང་མཁན་གྱི་སློབ་གྲྭ་བ་ག་ཚོད་ཅིག་ཡོད། སྤྱིར་བཏང་བོད་ཡིག་སློབ་སྦྱོང་བྱེད་མཁན་གྱི་ཐོག་ནས་ཞུས་པ་ཡིན་ན། ད་དེ་དུས་ཅིག་ཕར་ག་རེ་ཟེར་དགོས་རེད། ལོ་རེ་རེ་ལ་ཡ་ཅིག་ཡར་མར་མང་པོ་ཅིག་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ང་ཚོ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་སློབ་སྦྱོང་གནང་མཁན་ད་ཅིག་ག་རེ་ཟེར་དགོས་རེད། ནང་ཆོས་སྡེ་ཚན་རེད། ལོ་རྒྱུས་རེད། ད་དེ་ཚོ་མང་པོ་ཅིག་གི་ཐོག་ནས་དེ་བྱེད་དུས་དེའི་ནང་ལོགས་ལ་ཡ་སློབ་ཕྲུག་ག་ཚད་ཕེབས་ཀྱི་འདུག་གས། དེའི་ཐོག་ནས་ཅིག་ཡར་མར་འགྲོ་གི་ཡོད་རེད། ད་ཡིན་དུས་ལོ་གཅིག་གི་ནང་ལ་ཆ་བཞག་པ་ཡིན་ན། ཅིག་མང་བའི་སྐབས་ལ་ཡ་17་18་སླེབས་ཀྱི་ཡོད་རེད། རེད། ད་ཡང་མར་ཉུང་བའི་སྐབས་ལ་ཡ་10་དེ་ནས་མར་ཡོད་མར་ཟག་གི་ཡོད་རེད། ལགས་འོང་། དེ་འདྲས་ཅིག་ལ་རེད། ལགས་སོ། ནས་རྒན་རབ་གསལ་ལགས། ད་འདི་ཨིན་ཌི་ཡ་ན་གཙུག་ལག་སློབ་གྲྭ་ཆེན་མོའི་ནང་དུ་ད་ལྟ་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་གིས་ར་དེ་ནས་ད་ལོ་མང་པོ་རིང་ང་ཕྱག་ལས་གནང་མྱོང་བ་རེད། ད་ལྟ་ཅིག་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོའི་ནང་གི་ད་བོད་ཡིག་སྡེ་ཚན་ཟེར་ན་ཅིག་བོད་སྐད་ཀྱི་ཕྱོགས་ཀྱི་སྡེ་ཚན་འདི་གའི་གནས་སྟངས་ག་འདྲ་ཞིག་ཡིན་ན། ལགས་རེད། ད་ལོ་རྒྱུས་འདྲ་བོ་བྱས་པ་ཡིན་ན་1960་རེ་གྲངས་དུ་བ་ནས་ནི་ད་ལྟ་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་ནིའུ་ཡོག་ནས་ཚུར་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོ་ལ་ཕེབས་བྱས། ཨ་ནི་དེ་ནས་བཟུང་སྟེ་ཨ་ནི་བོད་རིག་པ་ཟེར་ཏེ་ཨ་ནི་འགོ་བཙུགས་ཤག་ཨ་ནི་ད་ད་ལྟ་བར་དུ་ཅིག་འདི་བ་དགེ་རྒན་བྱེད་ག་ཡོང་མཁན་ད་མང་པོ་ཅིག་ཕེབས་ཤག་དེ་ངའི་སྔོན་ལ་ད་རྒན་པད་མ་འབུམ་བྱུང་བ་རེད། ཨ་ནི་སྔོན་མ་མདོ་སྨད་པ་ཡོན་ཏན་རྒྱ་མཚོ་ཟེར་དེ་བྱུང་ཤག་ཨ་ནི་ད་ག་ནང་བཞིན་ད་གཡང་འབུམ་རྒྱལ་ཟེར་ཅིག་དང་ཙོང་ཁ་གཡུང་དྲུང་སྒམ་པོ་ཟེར་ཡ་དང་། ཨ་ནི་ག་རེ་ཟ་བློ་བཟང་དཔལ་ལྡན་ལགས་ཟེར་ཡ་དང་དེ་འདྲའི་གི་དགེ་རྒན་མང་པོ་ཅིག་བྱུང་ཤག་ད་ངའི་ལས་ཀ་བྱེད་ཡ་འདྲ་བོ་དེ་2002་ནས་འགོ་བཙུགས་པ་ཡིན། ད་ད་ལྟ་བར་དུ་ལོ་15་འདྲ་བོ་ཅིག་ལ་ཨ་ནི་སློབ་གྲྭ་དེ་ལ་ཨ་ནི་བོད་ཀྱི་སྐད་ཡིག་དང་ཨ་ནི་དེ་འདྲའི་གི་དགེ་རྒན་བྱས་བྱས་འདུག་སེ་བསྡད་པ་རེད། ད་གནས་སྟངས་བོད་རིག་པ་གི་གནས་སྟངས་འདྲ་བོ་དེ་ང་ཚོ་དེ་ལ་ཅིག་སློབ་གྲྭ་ཆེན་མོ་ལ་བོད་རིག་པ་གི་དགེ་རྒན་ཆེན་མོ་ ད་ངོ་མ་ཡོད་པ་བྱས་ན་སྟག་འཚེར་རིན་པོ་ཆེ་གི་རྗེས་ལ་ཨ་ནི་དགེ་རྒན་ད་ལྟ་ཨེ་ལི་ཡོཊ་སྤར་ལིང་ཟེར་ཁོང་ཡོད་རེད། ད་ཁོང་ཉེ་ཆར་དགོངས་པ་རྫོགས་བྱས་འདུག་སེ་བྱས་སོང་། ཨ་ནི་ད་ག་ནང་བཞིན་ད་ལྟ་གི་ག་རེ་ཟེར་དགོས་རེད། ཡང་དགེ་རྒན་ཆེན་མོ་ཁྲི་སི་ཊོ་ཕར་བེག་ཝར་ཐི་ཟེར་མཁན་ཅིག་ཡོད་རེད། ཁོང་གིས་སྔོན་མ་ཨ་ནི་བོད་ཀྱི་བཙན་པོ་གི་རྒྱལ་རབས་བྲིས་བྱས་ཨ་ནི་འདུག་སེ་བྱས་ཡོད་རེད། དེ་འདྲས་བྱས་བྱས་ད་ཅིག་གནས་སྟངས་འདྲ་བོ་དེ་འདྲས་ཅིག་རེད། ཨ་ནི་སྡེ་ཁག་འདྲ་བོ་དེ་ང་ཚོ་ག་རེ་ཟེར་དགོས་རེད། Central Eurasian Department ཟེར་ད་དེ་འདྲས་ཅིག་གི་ནང་ལ་ང་ཚོ་བསྡད་ཡོད་རེད་ལགས། ལགས་སོ། ད་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོ་ནང་ན་ཅིག་ལོ་རེ་རེ་ད་བོད་ཀྱི་སྐད་ཡིག་སྦྱང་མཁན་གྱི་སློབ་མ་ད་ཆ་སྙོམས་བྱས་ན་ལོ་རེ་རེ་ག་ཚོད་ཞིག་ཡོད་ཀྱི་རེད། ད་དེ་ཆ་སྙོམས་བྱས་ཡ་དང་དེ་འདྲས་ཨེ་སོང་མ་ཟད་གཙོ་བོ་འདྲ་བོ་དེ་ད་ལྟ་རྒན་ཚེ་བརྟན་ཆོས་འབྱོར་ལགས་ཀྱིས་ད་ཡག་པོ་བྱས་ནས་གསུངས་སོང་། ཨ་ནི་རྩ་བའི་ད་ག་རེ་ཟེར་དགོས་རེད། བོད་སྐད་དང་ད་ཅིག་སོག་པོ་སྐད་དང་། ཨ་ནི་ད་ལྟ་གི་ཝུའི་གུར་གྱི་སྐད་དང་། ཨ་ནི་ད་ག་ནང་བཞིན་ཅིག་ད་ཅིག་རྒྱལ་ཁབ་ཆུང་ཙག་གི་ད་ཡུ་རོབ་ལྟ་བུའི་ཆུང་ཙག་སྐད་དེ་འདྲ་ཡོད་རེད། ད་འདི་ཚོ་ཨ་མི་རི་ཀ་གི་སྐད་སློབ་སྦྱོང་གི་གྲས་ནས་བྱེད་དུས་ཙ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་less commonly taught languages ཟེར་ད་ཅིག་སྐད་ཡིག་སློབ་སྦྱོང་ཉུང་ཉུང་ཡོད་མཁན་དེའི་གྲས་དེ་རེད། ཨ་ནི་བོད་སྐད་དེའི་ནང་ལ་ཚུད་བསྡད་ཡོད་རེད། དེ་འདྲ་སོང་ཙང་རྐྱེན་དེ་འདྲ་ཞིག་གི་སྒང་ནས་ད་ཅིག་སློབ་མ་ད་ལྔ་དྲུག་བདུན་བརྒྱད་དགུ་10་ད་དེའི་ཡོན་ཐུབ་པ་ཞིག་ནས་བསྡད་བསྡད་ཀྱི་འདུག་ཨ་ནི་མཚམས་མཚམས་ལ་ད་ཅིག་གྲངས་ཀ་ཡར་འགྲོ། མཚམས་མཚམས་ལ་གྲངས་ཀ་མར་འགྲོ། ད་དེ་འདྲའི་འདྲ་བོ་ཅིག་གནས་སྟངས་འདྲ་བོ་དེ་འདྲ་རེད། ཨ་ནི་སློབ་གྲྭ་བ་མང་པོ་ཡོད་མ་རེད་ལགས། ལགས་སོ། ད་རྣམ་པ་གཉིས་ཆ་གི་ད་སློབ་ཁྲིད་ཀྱི་ཁ་གྲངས་ད་གསལ་བོ་ཅིག་བྱས་སོང་། ཡིན་ན་རྒན་ཚེ་བརྟན་ཆོས་འབྱོར་ལགས། ད་ཝར་ཇི་ནི་ཡ་སློབ་གྲྭ་ཆེན་མོ་ནང་འདྲ་ན་ད་ཅིག་ལོ་4་གི་རིང་གི་སློབ་གྲྭ་ཆེན་མོ་གཞི་ནས་འགྲིམ་མཁན་གྱི་སློབ་ཕྲུག་དེ་ཚོ་ཡོད་རེད། ད་རབ་འབྱམས་པ་ད་Master Degree ལེན་མཁན་ཡོད་རེད། ད་འབུམ་རམས་པ་ལེན་མཁན་ཡོད་རེད། ཅིག་བོད་ཡིག་སྦྱང་མཁན་གྱི་སློབ་ཕྲུག་གི་གྲས་ན་ཅིག་སློབ་མ་མང་ཆེ་ཤོས་དེ་ག་བ་ན་ཡོང་གི་ཡོད་རེད་ཚད་དེ། བོད་ཡིག་སློབ་སྦྱོང་བྱེད་མཁན་གསུང་གི་རེད་པ། རེད། ལགས་རེད། ད་དེ་སྤྱིར་བཏང་ག་རེ་ཞུ་དགོས་རེད་ཟེར་ན། ད་ང་ཝར་ཇི་ནི་ཡ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་སློབ་ཁྲིད་བྱེད་པ་ལ་ཡ་ཕྱོགས་གཉིས་ཀྱི་བཟོ་འདྲ་ཅིག་ཡོད། དང་པོ་དེ་ག་རེ་རེད་ཟེར་སོང་ན། ཨ་ནི་དེའི་མིང་ལ་ཡ་Academic Year ཟེར་གི་རེད། ད་གཅིག་ལོ་གཅིག་གི་ནང་ལོགས་ལ་ཡ་སྟོན་ཁ་དང་དཔྱིད་ཀའི་སློབ་དུས་ཀྱི་དུས་ཚོད་གཅིག་ལ་ཡོད་རེད། དེའི་ནང་ལོགས་ལ་ཡ་སྟོན་ཁ་དང་དཔྱིད་ཀའི་གཉིས་སློབ་དུས་གཉིས་ཀྱི་གཅིག་བྱས། ད་ག་ནང་བཞིན་དབྱར་དུས་ཀྱི་ནང་ལོགས་ལ་ཡ་སློབ་གྲྭ་ཚོ་ཡང་Summer Intensive Language Course ད་འདི་མྱུར་ལམ་སློབ་ཁྲིད་ཟེར་གྱི་ཡོད་རེད། ད་འདི་ངས་ལོ་གཉིས་ཀྱི་ཨ་ནི་སློབ་ཚན་གྱི་དེ་འདྲའི་ཅིག་ང་ཚོའི་དུས་གཟའ་འཁོར་བརྒྱད་ཀྱི་ནང་ལོགས་ལ་ཡ་རྦད་དེ་ཞེ་པོ་ཅིག་ཕར་འབད་བརྩོན་བྱས་བྱས་དགེ་རྒན་དང་སློབ་ཕྲུག་ཟུང་འབྲེལ་གྱི་ཐོག་ནས་འབད་བརྩོན་བྱས་བྱས་འདི་བྱས་བྱས་འདི་བསླབ་ཀྱི་ཡོད་རེད། བྱས་ཙང་འདིའི་ནང་ལོགས་ལ་ཡ་སྤྱིར་བཏང་ང་ཚོ་ནམ་རྒྱུན་ལྡན་ལོ་ཧྲིལ་པོའི་རྒྱུན་ལྡན་གྱི་སློབ་སྦྱོང་སློབ་ཁྲིད་བྱེད་པའི་སྐབས་ལ་ཡ་སློབ་སྦྱོང་བསླབ་སའི་ཡུལ་དེ་གས་དེ་སློབ་གྲྭ་དེ་གས་དེ་ག་རེ་ཡོད་རེད་ཟེར་སོང་ན། ད་སྡེ་ཚན་འདྲ་མི་འདྲ་ལ་ཡོད་རེད། དཔེ་ཆ་བཞག་ན་ངའི་སློབ་ཚན་ནང་ལོགས་ལ་ཡ་ལོ་རྒྱུས་སློབ་སྦྱོང་བྱེད་མཁན་གྱི་སློབ་གྲྭ་ལ་ཡོང་གི་རེད། ད་ག་ནང་བཞིན་མི་རིགས་རིག་པའི་སློབ་གྲྭ་ལ་ཡོད་རེད། ད་ག་ནང་བཞིན་སྐད་བརྡ་རིག་པ་ལ་ཡོད་རེད། ད་ག་ནང་བཞིན་ཨ་ནི་ནང་ཆོས་སྡེ་ཚན་གྱི་སློབ་ཕྲུག་ཚོ་ཡོང་གི་ཡོད་རེད། བྱས་ཙང་ད་ག་ནང་བཞིན་ཅིག་སྒྱུ་རྩལ་ལ་རེད་པ། བྱས་ཙང་ཅིག་སོ་སོ་སོའི་རིགས་གཅིག་རྐང་འཛིན་གྱི་འདྲ་མི་འདྲ་ཅིག་གི་ཐོག་ནས་ད་དེ་གས་དེ་སྐད་ཡིག་སློབ་སྦྱོང་བྱེད་ས་དེ་ངའི་ཕ་གའི་སྡེ་ཚན་གྱི་ནང་ལོགས་ལ་ཡོང་བྱས་སློབ་སྦྱོང་བྱེད་ཀྱི་ཡོད་རེད། རེད་རེད། ད་མང་ཆེ་བ་དེ་ཅིག་རབ་འབྱམས་པ་ཡིན་ན་འབུམ་རམས་པ་ཡིན་ན། ད་དེའི་ནང་ལོགས་ལ་ཡ་མང་ཆེ་བ་དེ་འབུམ་རམས་པ་རེད། འབུམ་རམས་པ་དང་རབ་འབྱམས་པ་གཉིས་དེ་ཤུགས་ཆེན་པོ་རེད། ད་འདི་གཉིས་གཉིས་དེ་གང་ཡིན་ཟེར་ན། ད་སྤྱིར་བཏང་ཁོ་རང་ཚོའི་རྩ་བའི་དམིགས་ཡུལ་དེ་གང་ཡིན་ཟེར་སོང་ན། ད་དེ་རབ་འབྱམས་པ་དང་འབུམ་རམས་པ་དེ་བྱས་པའི་སྐབས་ལ་ཡ་སོ་སོའི་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། ཞིབ་འཇུག་བྱས་པའི་སྐབས་ལ་ཡ་ས་གནས་ས་ཐོག་ལ་ཕྱིན་བྱས་ཨ་ནི་མི་སྣ་ཁག་ལ་ཡ་བཀའ་འདྲི་ཞུ་ཡ། ད་ག་ནང་བཞིན་བཅར་འདྲི་ཞུས་བྱས་འདུག་པ་དེ་བྱེད་ཡ་དེ་གས་དེ་ཚང་མ་དེ་ཡིན་པའི་སྐབས་ལ་ཨ་ནི། ད་སོ་སོའི་སྐད་དང་སྐད་ཡིག་འདི་གས་འདི་ཡར་རྒྱས་ཤིག་གཏང་དགོས་ཀྱི་ཡོད་རེད། མི་ལ་ཕར་བཀའ་མོལ་ཞུ་ཡ། ད་ག་ནང་བཞིན་ཞིབ་འཇུག་བྱེད་པའི་སྐབས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁ་ནས་བཤད་ཤེས་པ་གཅིག་པོ་ལ་མ་རེད། ད་བྲིས་ཡ་རེད། བྱས་ཙང་འདི་ཡིན་དུས་ཙམ་པ་བྲིས་ཡ་ཀློག་ཡ་ད་ག་ནང་བཞིན་ཉན་ཡ། བྱས་ཙང་ད་འདི་གས་འདི་ཆ་ཚང་ང་ཅིག་གི་དེའི་ཐོག་ནས་དེ་བྱེད་ཀྱི་ཡོད་རེད། ཡིན་ནའི་ལས་ད་སློབ་གྲྭ་གཅིག་གཞི་གནས་ཀྱི་དེའི་ཐོག་ནས་undergraduate ཟེར་གྱི་རེད་པ། ད་དེ་ཚོའི་ནང་ལོགས་ལ་ཡ་ཏོག་ཙམ་ཉུང་ཤས་རེད། གང་ཡིན་ཟེར་ན་སོ་སོའི་ཕ་གའི་ང་ཚོའི་སྐད་ཡིག་འདི་ད་ལྟ་ཨ་རིའི་རྒྱལ་ཡོངས་ཀྱི་ཨ་ནི་སྲུང་སྐྱོབ་ཀྱི་ཕ་གའི་དེའི་ནང་ལོགས་ལ་ལ་རེད་པ། ཨ་ནི་དེ་ག་རེ་ཞུ་དགོས་རེད། ད་རྒྱུན་ལྡན་ང་ཚོ་དེ་ག་རེ་བཤད་དགོས་རེད་ཟེར་སོང་ན། བོད་པའི་སྐད་ཡིག་མཚོན་པའི་ད་གིན་ དེ་ནས་རབ་གསལ་ལགས་གསུངས་པ་ནང་བཞིན་ལ་རེད། དེ་ཚོ་དེ་National Council of Less Commonly Taught Languages དེ་དེའི་ནང་ལོགས་ལ་ཡོད་པའི་རྐྱེན་བྱས་ད་ང་ཚོ་དེའི་ནང་ལོགས་ལ་ཚོགས་འདུ་ལ་བཅར་ཡག་དང་དེའི་ཐོག་ལ་ཡ་ང་ཚོས་སོ་སོའི་ཅིག་བྲིས་པ་དེ་ཚོ་ཕར་ཞུ་ཡག་དང་དེ་ཚོའི་ཐོག་གོ་སྐབས་ཡོང་གི་ཡོད། བྱས་ཙང་དེ་ཚོ་ཡིན་དུས་ཙམ་པ་སྐད་ཡིག་སློབ་སྦྱོང་བྱེད་མཁན་ཚོ་སོ་སོའི་དམིགས་ཡུལ་ཅིག་ཆེན་པོ་ཅིག་མེད་པ་ཡིན་ན། དེ་པས་ཨ་ནི་སློབ་སྦྱོང་བྱེད་མཁན་དེ་ཏོག་ཙམ་ཉུང་བ་འགྲོ་ཅིག་བྱས་ཙང་དེ་ཡིན་དུས་ཙམ་པ་མང་ང་དེ་འབུམ་རམས་པ་དང་རབ་འབྱམས་པ་ལ་བྱས། དེ་ནས་ཡང་སོ་སོ་ཏོག་ཙམ་སྒེར་གྱི་སོ་སོ་དང་ཞེན་ཡོད་པ་དང་བོད་པའི་རིག་གཞུང་དང་དེ་ཚོའི་ཐོག་ལ་ཡང་དོ་སྣང་ཡོད་པ་དང་དེ་འདྲའི་ཐོག་ནས་ཡིན་ན་ཡང་ཟུར་དུ་ཕེབས་ཀྱི་ཡོད། ད་ཡིན་ནའི་འདིའི་ནང་ལ་ཡང་ག་རེ་ཡོད་རེད་ཟེར་སོང་ན་ད་ད་ལྟ་ངས་སྐད་ཡིག་བསླབ་ཡག་གི་འདིའི་ནང་ལོགས་ལ་ཨ་རིའི་སློབ་གྲྭ་དེ་ཚོ་གཅིག་རེད། ད་ག་ནང་བཞིན་ད་དཔེ་ཆ་བཞག་ན་རྒྱ་རིགས་ཡུལ་ཁག་ཅིག་ཡོད་རེད། རྒྱ་རིགས་ཚོ་ལ་ཆ་བཞག་པ་ཡིན་ན་རྒྱ་ནག་སྐམ་ས་ཆེན་མོ་ནས་པའི་ཅིག་གཙུག་ལག་སློབ་གྲྭ་ཆེན་མོ་ཚར་བྱས་ཚུར་ཡོང་བྱས་སློབ་སྦྱོང་བྱེད་མཁན་ཡོད་རེད། ད་ག་ནང་བཞིན་ཐའེ་ཝན་ནས་ཡོད་རེད། ཧོང་ཀོང་ནས་ཡོད་རེད། ལའོ་རྒྱ་རིགས་ལ་ཆ་བཞག་པ་ཡིན་ན། ད་ང་རང་ཚོ་བོད་རིགས་ཀྱི་དེའི་ཐོག་ནས་བྱས་པ་ཡིན་ནའི་བོད་རིགས་ཀྱི་ནང་ལ་ཡ་ད་ད་ལྟ་དེ་འཚར་ལོངས་བྱུང་བཞིན་པ་ད་དེ་ད་ག་རེ་ཟེར་དགོས་རེད། ས་གནས་ད་ག་རང་ལ་ཡ་ཨ་ནི་སྐྱེད་སྲིང་བྱུང་བའི་སྤུ་གུ་ཚོ་ད་གཞི་ནས་ད་ད་ལྟ་ང་ཚོ་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལ་ཕེབས་བྱས་ཁོ་རང་ཚོ་སློབ་སྦྱོང་གནང་མཁན་དེ་འདྲས་ད་ལ་རི་པ་ཆེ་རྣམ་ལགས་ཚེ་དབྱངས་ལགས་ད་ད་ལྟ་དེ་ཁོ་ཚོ་ད་ལྟ་ང་རང་ཚོའི་ཌི་སི་ངོས་ནས་ཆ་བཞག་པ་ཡིན་ནའི་ཕེབས་མཁན་མང་པོ་ཅིག་ཡོད་རེད། འོ་ད་འདི་འདྲས་ཅིག་ལ་རེད། ལགས་སོ། ལགས་འོང་། ལགས་སོ། དེ་ནས་རྒན་རབ་འབྱོར་ལགས་ད་གོང་དུ་དེ་University of the Virginia ནང་གི་གནས་སྟངས་དེ་གི་སྐོར་ནས་ངོ་སྤྲོད་བྱས་སོང་བ། ད་ག་ནང་བཞིན་ཡང་ཅིག་ཁྱོད་རང་ཚོ་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོ་ནང་ན་ཡང་ཅིག་མི་མཐུན་ས་འདྲ་བོ་ཅིག་དམིགས་བསལ་འདྲ་བོ་ག་རེ་ཞིག་ཡོང་གི་འདུག་ད་རྩ་བའི་འགྲོ་སྟངས་འདྲ་བོ་ད་ལྟ་སློབ་གྲྭ་དེ་ཚོ་བོད་སྐད་ག་འདྲས་སེ་ལེན་དགོས་རེད། ག་རེ་སྦྱང་དགོས་རེད། ཨ་ནི་སློབ་མ་གི་ནང་ལ་ད་ད་ལྟ་དངོས་གཞི་སློབ་མ་དང་ཨ་ནི་ཞིབ་འཇུག་སློབ་མ་དང་ཨ་ནི་འབུམ་རམས་པ་གི་སློབ་མ་དེ་འདྲས་ཅིག་ཅིག་ཡོང་གི་ཡོད་རེད་ཟེར་ཡ་དེ་ཚོ་འདྲ་བོ་ཕལ་ཆེར་གཅིག་པ་འདྲ་བོ་ཅིག་རེད་ལགས། རེད་ལགས་སོ། ན་རྒན། ཡིན་ནའི་ད་ངས་ད་ལྟ་འཛིན་གྲྭ་བསླབ་བསྡད་ཡ་དེ། བོད་སྐད་ཀྱི་འཛིན་གྲྭ་བསླབ་བསྡད་ཡ་དེ་ང་ལ་འཛིན་གྲྭ་ད་ནམ་རྒྱུན་གྱི་ལས་ཀ་འདྲ་བོ་བྱས་ན་ཨ་ནི་ཅིག་ལོ་དང་པོ་དང་ལོ་གཉིས་པ་ལོ་གསུམ་པ་བྱས་ཏེ་སྐད་ཀྱི་འཛིན་གྲྭ་གསུམ་བྱས། ཨ་ནི་དེའི་སྒང་ལ་ཨ་ནི་མཚམས་མཚམས་ལ་ངས་ད་ཅིག་ག་རེ་ཟེར་དགོས་རེད། དེ་རྣམ་ཐར་དང་ཡིག་ཆ་ཀློག་ཡ་འདྲ་བོ་དང་ཡང་ཅིག་སྙན་ངག་གི་འཛིན་གྲྭ་བསླབ་ཡ་འདྲ་བོ་དང་ཨ་ནི་རྩོམ་རིག་གི་འཛིན་གྲྭ་བསླབ་ཡ་འདྲ་བོ་དང་དེ་འདྲའི་ཏོག་ཙམ་བྱས་བསྡད་ཀྱི་ཡོད་ལགས། ལགས་སོ། ན་རྒན་རབ་གསལ་ལགས་ད་རྣམ་པ་གཉིས་གོང་ནས་གསུངས་སོང་། ད་བོད་སྐད་ཡིན་ན་ཅིག་ག་རེ་སློབ་སྦྱོང་བྱ་མཁན་དེ་ཟིག་ཉུང་བ་གི་སྐད་རིགས་ཀྱི་གྲས་སུ་གཏོགས་ཀྱི་ཡོད་ཙང་ཡང་ཅིག་སློབ་སྦྱོང་བྱ་སྟངས་ཀྱི་སྐོར་ནས་དཔེར་ན་ཅིག་ཨ་རི་ད་ཤེས་རིག་ལས་ཁུངས་ནང་འདྲ་གི་སློབ་གྲྭ་ཆེན་མོ་ཁག་ཚང་མ་ལ་ཅིག་མཉམ་འབྲེལ་གྱི་གཅིག་གྱུར་གྱི་ཅིག་ལམ་སྟོན་དེ་འདྲ་ག་རེ་ཡོད་རེད་བོད་ཡིག་ཁྲིད་ཡ་སྒང་ནས། ད་བོད་ཡིག་ཁྲིད་ཡ་ཟེར་ནི་གི་ཡོད་མ་རེད། ད་ཅིག་སློབ་གྲྭ་ཆེན་མོ་ནང་ལ་ནི་ཅིག་སྐད་གཉིས་པ་ཅིག་སློབ་སྦྱོང་བྱེད་ཡ་དེ་ལ་ད་ཅིག་འདི་ཡ་ཅིག་ལོ་རེ་ལོ་རེ་འགྱུར་བ་འགྲོ་བསྡད་མཁན་དེ་འདྲ་ཅིག་རེད་ལགས། ད་ད་ལྟ་གི་ཨ་མི་རི་ཀ་གི་ད་ལྟ་གི་ད་ཅིག་ལྷན་ཁང་ཅིག་ཡོད་རེད། ཁོང་ཚོ་གི་མཚན་ལ་FAC་ཟེར་ལྷན་ཁང་ཅིག་ཡོད་རེད། ད་ག་ནང་བཞིན་ཡང་ལྷན་ཁང་གཞན་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ལམ་སྟོན་དང་ཨ་ནི་ག་རེ་ཟེར་དགོས་རེད། ད་ཚད་གཞི་འདྲ་བོ་དེ་ཨ་ནི་ཚད་གཞི་ལྔ་འདྲ་བོ་ཅིག་བཟོས། ཚད་གཞི་ཟེར་ད་ཁོང་ཚོས་ནམ་རྒྱུན་བཤད་དེ་standard་ཅེས་5C་ཟེར་འདྲ་བོ་ད་དེ་འདྲ་བཤད་ཀྱི་རེད་ལགས། ཨ་ནི་ཚད་གཞི་དེའི་ཐོག་ནས་ཨ་ནི་དེ་ཨ་ནི་འཛིན་གྲྭ་ནང་ལ་མར་ཡོང་དུས་ཙམ་ལབ་དུས་ཙམ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྐད་ལབ་ཡ་དེ་གཙོ་བོ་དེ་ཨ་ནི་སྐད་དེ་ཨ་ནི་སྤྱི་ཚོགས་ཀྱི་ད་སྤྱི་ཚོགས་ཀྱི་འཚོ་བ་གི་ནང་ལ་ཨ་ནི་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ལབ་ཡ་དང་། ཨ་ནི་དེ་ནས་ཡང་ཅིག་དམིགས་པ་གཏད་ས་འདྲ་བོ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྐད་ལབ་ག་འགྲོ་དུས་ཙམ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་ཨ་ནི་བུ་གུ་གི་སློབ་གྲྭ་བ་དེ་ཚོ་ག་རེ་ཧ་གོ་གི་རེད་ཟེར་དེ་གཙོ་བོ་མ་ཡིན་པ་བྱས། སློབ་གྲྭ་བ་དེ་ཚོ་ཨ་ནི་སྐད་དེ་བེད་སྤྱོད་ག་ཚོད་ཙམ་བཏང་ཐུབ་ཀྱི་འདུག་ཟེར་དེ་གཙོ་བོ་བྱས། ཨ་ནི་དེ་འདྲའི་ཅིག་ཅིག་གི་ད་ཅིག་དམིགས་ཡུལ་འདྲ་བོ་དང་སྡེ་ཁག་ཅིག་བཟོས། ཨ་ནི་དེའི་བརྒྱུད་རིམ་དེ་མར་འཛིན་གྲྭ་ནང་ལ་ཁྲིད་ཡོང་བྱས། ཨ་ནི་ཚབ་སྟངས་ཀྱི་རིམ་པ་དང་དེ་འདྲའི་བྱས་ནས་ཞིབ་ཚགས་པོ་བྱས་ནས་ལམ་སྟོན་ད་ཅིག་ཤུགས་ཆེན་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་ལགས། ལགས་སོ། ད་C་ལྔ་དག་གོ་དེ་5Cs་ལབ་ཡ་ད་འདི་ད་ག་རེ་དྲ་རྒྱ་ཡི་སྒང་ནས་བཙལ་ན་མང་པོ་ཅིག་ཡོང་གི་འདུག་ཨེ་ན་ར་ད་རྒན་ཚེ་བརྟན་ལགས་ད་འདི་འདྲ་གི་ཅིག་གཅིག་གྱུར་གི་ལམ་སྟོན་ཅིག་ཡོད་ན་ན་གཅིག་གྱུར་གི་སློབ་དེབ་ཅིག་སྒྲིག་ཡ་དེ་འདྲ་ཨེ་ཡོད་ན་མེད་ན། ད་ཀློག་དེབ་དེ་བྲིས་གནང་ཡ་དེ་ད་སྤྱིར་བཏང་ང་ཚོ་ད་ལྟ་སློབ་ཁྲིད་གནང་སའི་དེ་གཙུག་ལག་སློབ་གྲྭ་ཆེན་མོ་ཨ་རིའི་ནང་ལོགས་ལ་ཡ་ཉུང་ཉུང་ལ་རེད། དེ་ཡིན་དུས་ཙམ་པ་ང་རའི་བསམ་ཚུལ་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། དགེ་རྒན་ཚོ་ཚང་མ་ མཉམ་དུ་ཕར་དེ་གནང་བྱས་ཅིག་ང་ཚོ་གཅིག་གྱུར་ཅིག་བཟོ་ཐུབ་ན་བསམ་བསམ་གི་དེ་འདྲའི་ཅིག་ད་ཅིག་བསམ་བློའི་ཆ་བགོས་འདྲ་པོ་ཅིག་དེ་འདྲའི་ཅིག་མ་གཏོགས་ཅིག་ད་ལྟ་བར་དུ་དམིགས་བསལ་གྱི་བྱུང་མ་སོང་། དེ་ཡིན་དུས་ཙམ་པ་དགེ་རྒན་རེ་རེ་ལ་ཆ་བཞག་པ་ཡིན་ན་སོ་སོ་སོའི་ཕ་གིའི་ས་གནས་ས་ཐོག་ལ་ཡ་ཕ་གིའི་སོ་སོའི་ཕ་གིའི་ཅིག་སློབ་ཁྲིད་གནང་ཡག་གི་དེ་འདྲའི་ཅིག་དེ་གནང་གི་ཡོད་རེད་པ། རེད། དེ་ལ་རེད། ཡིན་ནའི་ལས་ཅིག་ད་དཔེ་དེ་ཆ་བཞག་ན། ད་ལྟ་ཝི་སི་ཀོན་སིན་ལ་ཆ་བཞག་པ་ཡིན་ན། ད་ལྟ་ངས་ཕ་གིར་དེ་བྱས་པ་ཡིན་ན། ངས་རྩ་བའི་སློབ་ཁྲིད་བྱེད་ཡག་གི་སྐད་དེབ་དེ། ད་ལྟ་ཀློག་དེབ་དེ། ལྷ་སའི་རྒྱུན་སྐད་གཟི་ཡི་དོ་ཤལ་ཟེར་ཡག་དེ། ད་འདི་ང་ཚོ་ཕྱི་རྒྱལ་ཨ་ནི་སློབ་གྲྭ་ཚོ་ཙམ་མིན་པའི་ཨ་ནི་ང་ཚོ་བོད་རིགས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དགེ་རྒན་ཚོ་ཅིག་ཕར་ཕྱི་རྒྱལ་ཚོ་ལ་སློབ་སྟོན་གནང་ཡག་གི་དེ་འདྲའི་གི་ཐོག་ལ་ཡིན་ནའི་དམིགས་པའི་ཐོག་ནས་ད་ལྟ་དེ་འདྲའི་ཅིག་བཟོས་ཡོད། བྱས་ཙང་འདི་ངས་གཙོ་བོར་ཕ་གིའི་རེ་ཕ་རེན་སི་ད་ཕར་ངོ་སྤྲོད་འདི་བྱེད་ཡག་དང་སློབ་གྲྭ་ཚོའི་སློབ་སྦྱོང་བྱེད་ཡག་འདི་སྒང་ལ། འཛིན་རིམ་དང་པོ་གཉིས་པ་གསུམ་པ་འདི་གས་འདི་ལ་ཡ་ཅིག་ཆ་ཚང་ཨ་ནི་གཟའ་འཁོར་རེ་རེ་ལ་ཡ་ང་ཚོ་བསླབ་ཡག་དང་འདི་གས་འདིའི་ཐོག་ལ་ད་ཨིན་ཇིས་བཤད་པ་ཡིན་ན་སེ་ལེ་བྷ་སི་དང་སི་ཀེ་ཇུལ་ཟེར་གྱི་རེད། ད་དེ་ཚོ་ཆ་ཚང་བཟོས་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་འདི་གལ་སྲིད་འདི་ཡ་སློབ་དེབ་ནང་ལ་བཏང་པ་ཡིན་ན་སློབ་དེབ་ཅིག་རང་ཆགས་ཀྱི་ཡོད་རེད། ཡིན་ནའི་ལས་ད་འདི་ཅིག་གང་ཡིན་ཟེར་ན། ང་ཚོ་དགེ་རྒན་ཅིག་ཡིན་པའི་ཆ་ནས་ད་ང་ལོ་36་སྒང་ལ་ཡ་འདུག་སེ་སློབ་ཁྲིད་བྱས་པ་རེད། དེ་ཡིན་ནའི་ག་དུས་ཡིན་ནའི་འདི་ལས་ད་དུང་མགྱོགས་ཙམ་ཅིག་ཕར་བསླབ་ཐུབ་ཡ། འདིའི་སྒང་ལ་ག་འདྲས་གསར་གཏོད་ཅིག་བྱས་པ་ཡིན་ན་ག་འདྲས་འདུག་གས། འདིའི་ཐོག་ནས་དེ་བྱེད་དུས་ཙམ་པ་ག་དུས་ཡིན་ནའི་ཅིག་ཕ་གིའི་རྣམ་པའི་ཅིག་རྒྱབ་ཡ་ཅིག་དང་ཡ་སྣོན་འཕྲི་ཡར་མར་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་དུས་རྒྱུན་དུ་ནས་ཡར་མར་བྱེད་ཀྱི་ཡོད་རེད་ལ། འདིའི་ནང་ལ་འགྱུར་བ་ཅིག་ད་དུང་ཡིན་ནའི་ལོ་འདི་གས་དེ་ཕྱིན་པ་རེད་དེ། ད་དུང་ཡིན་ནའི་འགྲོ་དང་འགྲོ་བཞིན་པ་ཅིག་རེད། ཡིན་ནའི་བྱས་ཙང་འདི་གས་དེ་ཆ་ཚང་ཡོད་པ་གང་ཞིག་ཅིག་རེད། རེད། ལགས་སོ། ལགས་སོ། དེ་རྒན་རབ་གསལ་ལགས། ད་ཁྱེད་གོང་དུ་ད་ག་རེ་སྐད་ཡིག་ད་གཉིས་པ་ད་སློབ་ཁྲིད་བྱ་བའི་སྐབས་སུ་ཅིག་དམིགས་བསལ་གྱི་ད་ཚད་གཞི་གཅིག་གྱུར་གྱི་ཆ་རྐྱེན་ད་C5་ལབ་ཡ་5 Cs་ད་ཅིག་ངོ་སྤྲོད་དུ་བྱས་སོང་། ཡིན་ན་ར་5་Cs་ད་རེ་རེ་བཞིན་ད་ཅིག་མདོ་ཙམ་ཟིག་ངོ་སྤྲོད་བྱས་ན་ང་རང་ཚོ་སྐད་ཡིག་བསླབ་མཁན་མང་པོ་ཅིག་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དང་པོ་དེ་ད་ལྟ་གི་ད་ཅིག་ག་རེ་ཟེར་དགོས་རེད། ཀོ་མུ་ནི་ཀེ་ཤན་ཟེར་དེ་གོ་བརྡ་སྤྲོད་པ་ཟེར་དེ་རེད། ད་བརྡ་སྤྲོད་པ་ཟེར་འདྲ་བོ་དེ། ད་དེ་གཙོ་བོ་འདྲ་བོ་ཅིག་རེད། ཨ་ནི་དེའི་ནང་ལོགས་ད་ལྟ་དེ་ངས་འགྲེལ་བཤད་བརྒྱབ་ཚར། གཉིས་པ་དེ་ཨ་ནི་ད་ཁལ་ཅར་ཟེར་དེ་ད་ང་ཚོ་རིག་གནས་ཟེར་དགོས་རེད། རིག་གཞུང་ཟེར་དགོས་རེད། དེ་རེད། ཨ་ནི་གསུམ་པ་འདྲ་བོ་དེ་ད་ག་རེ་ཟེར་དགོས་རེད། ཀོ་ནེག་ཤན་ད་འབྲེལ་བ་བྱས་དང་དེ་ཚོ་རེད། ཨ་ནི་དེ་ནས་ད་ལྟ་གི་བཞི་པ་དེ་ཀོམ་པེ་རེ་ཤན་ཟེར་ད་བསྡུར་བ་དེ་ཕར་ཚུར་ད་ཅིག་ཞིབ་བསྡུར་བྱེད་ཡ་དང་དེ་འདྲ་རེད། ཨ་ནི་ལྔ་པ་དེ་ཀོ་མུ་ནི་ཊི་ཟེར་ད་སྤྱི་ཚོགས་དང་སྡེ་ཁག་དེ་འདྲ་རེད། ད་དཔེ་ཆ་བཞག་ན་ཨ་ནི་ཕྲུ་གུ་ལ་སྐད་བསླབ་ག་འགྲོ་དུས་ཙ་ལ་ད་སྐད་བསླབ་དགོས་དེ་ཀོ་མུ་ནི་ཀེ་ཤན་ནང་ལ་ཡོང་དགོས་རེད། དེ་ལ་ཡང་ཅིག་རིམ་པ་འདྲ་བོ་གསུམ་འདྲ་བོ་ཅིག་ཡོད་རེད། ད་གང་ཅི་རྡོག་རྡོག་འདྲ་བོ་དེ་སྐད་བསླབ་ག་འགྲོ་དུས་སྐད་གཅིག་པོ་མ་རེད། ཨ་ནི་ཅིག་བོད་སྐད་བསླབ་ཡ་ཡིན་ན་ད་བོད་ཀྱི་ཨ་ནི་རིག་གནས་དང་རིག་གཞུང་དང་དཔེར་ན་ད་ཅིག་གཟུགས་པོ་གི་རྣམ་འགྱུར་བསྟན་སྟངས་དང་དེ་འདྲ་ཡང་བྱས་ནས་བསླབ་དགོས་ཀྱི་རེད། ཨ་ནི་ད་ག་ནང་བཞིན་ད་གིན་རྒན་ཚེ་བརྟན་ཆོས་འབྱོར་ལགས་ཀྱིས་གསུངས་པ་ནང་བཞིན་བོད་སྐད་སྦྱང་མཁན་གྱི་སློབ་གྲྭ་བ་ཞིག་ཡིན་ན་ཁོ་རང་གི་ཆེད་ལས་དེ་དཔེར་ན་ད་སྒྱུ་རྩལ་དང་དེ་འདྲ་ཡིན་པ་ཡིན་ན་བོད་ཀྱི་སྒྱུ་རྩལ་ལ་འབྲེལ་བ་བཟོས་བྱས་ཨ་ནི་འབྲེལ་བ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ཕྲུ་གུ་ལ་ད་ག་ནང་བཞིན་ད་ག་རེ་ཟེར་དགོས་རེད། བོད་ཀྱི་སྒྱུ་རྩལ་དང་ཨ་ནི་ད་ཁོ་རང་གི་ད་ཅིག་ཕ་ཡུལ་གྱི་ཨ་ནི་རིག་གནས་ག་རེ་ཡིན་ནའི་དེའི་ཁྱད་པར་ག་རེ་ཡོད་དེ་ཞིབ་བསྡུར་བྱེད་བཅུག་ཡ་དང་། ཨ་ནི་ད་ག་ནང་བཞིན་ཕྲུ་གུ་དེ་ད་བོད་པའི་བོད་སྐད་ལབ་དུས་བོད་ཀྱི་སྤྱི་ཚོགས་ནང་ལ་འབྲེལ་བ་ཡོང་བ་དེ་ཡང་ཅིག་འབྲེལ་བ་ཡོང་སྟངས་ཀྱི་ལབ་པ་དེ་ད་ཅིག་དྲ་རྒྱ་གི་ཐོག་ནས་ཡོང་གི་འདུག་གས། མི་ལ་ཐུག་གི་འདུག་གས། ཚོགས་པ་གཞན་པ་ལ་འབྲེལ་བ་བྱེད་ཐུབ་ཀྱི་འདུག་གས་ཟེར་དེ་འདྲའི་གི་ཅིག་སྡེ་ཁག་མང་པོ་ཅིག་གི་ཐོག་ནས་ཨ་ནི་ག་རེ་ཟེར་དགོས་རེད་ཟེར། སྐད་དེ་ད་གང་ཅི་གཙོ་བོ་འདྲ་བོ་དེ་སྐད་དེ་བེད་སྤྱོད་བཏང་ཡ་གི་ལམ་ཁ་སྒང་ལ་འགྲོ་ཐུབ་པ་དེ་འདྲ་ཅིག་ལ་གོམ་པ་རྒྱབ་ཀྱི་ཡོད་རེད་ལགས། ལགས་སོ། ཐུགས་རྗེ་ཆེ། ད་དེ་རིང་ང་རང་ཚོའི་ཕྱི་རྒྱལ་གྱི་སློབ་གྲྭ་ཆེན་མོ་ཁག་གི་ནང་དུ་ཅིག་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་སྟངས་ཀྱི་ཉམས་མྱོང་སོགས་ཀྱི་ཐད་ནས་བགྲོ་གླེང་བྱ་བཞིན་པ་ཡིན། ང་རང་ཚོས་རེ་ཞིག་ནས་མུ་མཐུད་དུ་བགྲོ་གླེང་བྱ་རྒྱུ་ཡིན། ཐུགས་རྗེ་ཆེ། ད་ཆ་Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་རྒྱང་སྲིང་ཁག་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་ལེ་ཚན་ཁག་ལག་འཁྱེར་འཕྲུལ་ཆས་Android་དང་iPhone་སོགས་པའི་ཁ་པར་དང་Kindle་དང་iPad་སོགས་པའི་ལག་ཐོག་གི་སྟབས་བདེའི་རིག་མཛོད་འཕྲུལ་འཁོར་ཐོག་གསན་གཟིགས་གནང་རྒྱུ་ཡོད་པ་མ་ཚད། འབྲེལ་མཐུད་དྲ་རྒྱ་Facebook་དང་Twitter། WordPress། Google Plus་སོགས་ཐོག་གསན་གཟིགས་གནང་རྒྱུ་ཡོད། ཀུན་གླེང་བརྙན་འཕྲིན་གྱི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དང་། བོད་དང་རྒྱལ་སྤྱིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དྲ་བརྙན་གསར་འགྱུར། ཡང་དྲ་རྒྱའི་ནང་ལ་བོད་དང་འབྲེལ་བའི་གནས་ཚུལ་གྱི་ལས་རིམ་དྲ་སྣང་གི་བོད་དང་། ད་དུང་བརྗོད་གཞི་དམིགས་བསལ་ཅན་གྱི་ལེ་ཚན་མི་འདྲ་བ་དགུ་ཙམ་ཡོད་པ་དེ་དག་ཐེ་བའི་བོད་དང་རྒྱལ་སྤྱིའི་ཉིན་རེའི་གནས་ཚུལ་ཞིབ་ཅིང་རྒྱས་པ་རྒྱང་སྲིང་ཞུས་པའི་ཨ་རིའི་རླུང་འཕྲིན་ཁང་གི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་དང་། འཛམ་གླིང་གི་གསར་འགྱུར་གསར་ཤོས་ཁག་ངོ་སྤྲོད་ཞུས་པའི་འགོ་བརྗོད་གསར་འགྱུར་གྱི་དྲ་བརྙན་བརྙན་འཕྲིན་ལེ་ཚན་དང་། ཆེད་ལས་སྣ་ཚོགས་ནང་ཡོད་པའི་བོད་མི་ཁྱད་པར་ཅན་ཚོའི་ཡིད་དབང་འཕྲོག་པའི་ལོ་རྒྱུས་དང་ཉམས་མྱོང་ངོ་སྤྲོད་ཞུས་པའི་དྲ་བརྙན་གླེང་མོལ་ཅེས་པའི་ལེ་ཚན་གཉིས་ཀ་ང་ཚོའི་དྲ་རྒྱའི་ཐོག་ལ་ཡོད། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། གལ་སྲིད་རྣམ་པ་ཚོས་གསར་འགྱུར་གལ་ཆེན་དེ་འདྲ་ང་ཚོའི་རྒྱ་ཆེའི་ལས་རིམ་གསན་མཁན་རྣམ་པ་ཚོ་དང་མཉམ་དུ་གླེང་མོལ་གནང་འདོད་ཡོད་ཚེ། ང་ཚོའི་དྲ་རྒྱའི་འབྲེལ་གཏུག་ཤོག་ལྷེ་ཐོག་ལ་ཕེབས་རོགས་གནང་། ཡང་ཁྱེད་རྣམས་ཀྱིས་བརྙན་པར་བསྐུར་རྒྱུ་ཡོད་ན། དྲ་ངོས་ཀྱི་ཐོག་ཡོད་པའི་བརྙན་པར་གང་ཞིག་ལ་བསྣུན་རྗེས། བཀོལ་སྤྱོད་པའི་འཇུག་ཡུལ་ཞེས་པ་དེ་བདམས་ནས། དེར་མདའ་བསྣུན་ཏེ། ཁྱེད་རྣམས་ཀྱི་བརྙན་པར་ང་ཚོར་བསྐུར་ཆོག་གི་རེད། བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ལེགས་པར་ཐུགས་རྒྱུས་ཡོང་བའི་སླད་ཕེབས་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་ནི་www.voatibetan.com་བཅས་ཡིན་པས། རྣམ་པ་ཚོས་དུས་རྟག་ཏུ་གསན་གཟིགས་གནང་རོགས་གནང་། ཚོ་ཉན་མཁན་རྣམ་པས་མུ་མཐུད་དུ་ང་རང་ཚོ་ཀུན་གླེང་གི་བགྲོ་གླེང་ལ་གསན་པར་ཞུ། དེ་རིང་གི་ཀུན་གླེང་ལས་རིམ་འདི་གི་ནང་དུ། ད་ཨ་རིའི་སློབ་གྲྭ་ཆེན་མོ་ཁག་ཅིག་གི་ནང་དུ་བོད་ཡིག་གི་སློབ་ཁྲིད་བྱ་སྟངས་དང་། དེ་བཞིན་དུ་ཡང་ཉམས་མྱོང་སོགས་ཀྱི་ཐད་ནས་བགྲོ་གླེང་བྱ་བཞིན་པ་ཡིན། དེ་ནས་རྒན་ཚེ་བརྟན་ལགས། ད་གོང་ནས་རབ་གསལ་ལགས་ཀྱིས་ངོ་སྤྲོད་བྱས་ཡ་དེའི་སྒང་ལ་སྣོན་པ་རྒྱག་ཡ་ག་རེ། ལགས་འོང་། བྱས་ཙང་རབ་གསལ་ལགས་ཀྱིས་ད་ལྟ་གསུངས་པ་འདི་གས་དེ་སྤྱིར་བཏང་ང་ཚོ་གང་ཡིན་ཟེར་སོང་ན། ཨ་རིའི་ནང་ལོགས་ལ་ཡ་Act Policy་ཟེར་གྱི་ཡོད་རེད། ད་འདི་ག་རེ་རེད་ཟེར་ན། ཨ་ནི་ཕྱི་རྒྱལ་སྐད་ཡིག་ཨ་ནི་སློབ་ཁྲིད་བྱེད་སྟངས་འདི་གས་དེ། བྱས་ཙང་འདིའི་སྐབས་ལ་ཡ་ད་conference་ཚོགས་འདུ་འདི་ཚོའི་ནང་ལོགས་ལ་ཡ་ཕྱི་རྒྱལ་ཁག་ནས་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་བཅས་པ་ཅིག་གིས་ད་ཅིག་ག་ས་ག་ནས་ཚུར་ཡོ་རོབ་རེད། ག་ས་ག་ནས་དགེ་རྒན་སློབ་ཁྲིད་བྱེད་མཁན་དེ་ཚོ་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་ང་ཚོའི་འདུག་སེ་ཕར་བཅར་གྱི་ཡོད། བྱས་ཙང་དེ་ཡིན་དུས་ཙམ་པ་དེ་ཚོའི་ནང་ལོགས་ལ་ཡ་ག་རེ་ཡོད་རེད། སློབ་ཁྲིད་གནང་སྟངས་དང་ཅིག་དེ་ཚོའི་ཐོག་ལ་ད་ལྟ་ཅིག་ཁོ་ཚོས་ཕར་གོ་རིམ་དུ་མ་སོང་ནས་ཅིག་དེ་བྱས་ཡོད་རེད། ད་ཡིན་ནའི་ང་རང་ཕ་གིའི་ད་ལྟ་དེ་ཚོའི་ནང་ལོགས་ལ་Act Policy་དང་དེ་ཚོའི་ནང་ལོགས་བཅར་བའི་སྐབས་དང་དེའི་ཐོག་ནས་དེ་བྱེད་དུས་ཙམ་པ་ད་དེ། དེ་ཚོ་རྗེས་སུ་ཕ་གིའི་ཁོ་ཚོས་གཞི་ནས་ཡང་འགྱུར་བ་བཏང་བྱས་དེ་གསར་གཏོད་ཀྱི་བཟོ་འདྲ་ཅིག་དེ་རུ་ཅིག་གནང་གི་འདུག་སྟེ། ད་ང་རའི་ངོས་ཀྱི་ཅིག་ཕ་གིའི་ཅིག་ལོ་འདི་གའི་འདིའི་ནང་ནས་ཐོག་བྱེད་དུས་ཙམ་པ་ད་ངའི་སློབ་ཁྲིད་བྱེད་སྟངས་འདི་ད་ལྟ་ཡིན་ནའི་ད་ལྟ་ཁོ་ཚོས་འདི་བྲིས་བཞག་པ་འདི་གཞི་ནས་མཇུག་ལ་སླེབས་པའི་བཟོ་འདྲ་ཅིག་མཐོང་སོང་། ང་རང་གི་བསམ་ཚུལ་ལ་ལོ་ག་འདྲས་ཟེར་ན། ངས་འདི་བྱས་པའི་སྐབས་ལ་ཡ་སློབ་ཁྲིད་བྱས་པའི་སྐབས་ལ་ཐོག་མ་འདི་ངས་སྒྲོམ་གཞི་རུ་ཅིག་བཟོས་པའི་སྐབས་ལ་ཡ། གཟའ་འཁོར་རེ་རེ་ལ་ཆ་བཞག་པ་ཡིན་ན་བརྗོད་གཞི་རེ་རེ་ངོ་སྤྲོད་ཅིག་བྱེད་ཀྱི་ཡོད། བརྗོད་གཞི་འདི་ག་རེ་རེད་ཟེར་ན་ང་ཚོ་གླེང་མོལ་བྱེད་ཡག་གི་ད་སྡིངས་ཆ་དེ་མ་སོང་རེད། བྱས་ཙང་སྐད་ཡིག་བསླབ་པའི་སྐབས་ལ་ཡ་ཕར་ཚུར་ཕན་ཚུན་གླེང་མོལ་བྱེད་ཡག་ཅིག་མེད་པ་ཡིན་ན། ཨིན་ཇིས་ད་ལྟ་བཤད་པ་དེ་ད་རང་ཁོ་རང་རབ་གསལ་ལགས་གསུངས་ནང་བཞིན་communicative language་ཟེར་གྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ཕར་གོ་བརྡ་འཕྲོད་ཡག་དང་སྐད་ཕར་ལབ་ཐུབ་པ། ཚུར་ཉན་ཐུབ་པ། བྱས་ཙང་དེ་ཚོའི་ཐོག་ནས་ཕར་འདི་བྱེད་ཀྱི་ཡོད་རེད། བྱས་ཙང་དེའི་ཐོག་ལ་ཡང་ངས་ག་དུས་ཡིན་ནའི་ཨ་ནི་བརྗོད་གཞི་གཅིག་ལ་བཟོ་གི་ཡོད། ད་བརྗོད་གཞི་འདིའི་ནང་ལ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན། དགེ་རྒན་ཅིག་ཡིན་པའི་ཆ་ནས་ད་དེའི་ནང་ལོགས་ལ་ཡང་ང་རང་ཚོའི་བོད་ཀྱི་སྐད་ཡིག་འདི་གའི་འདིའི་བརྡ་སྤྲོད་དེ་གའི་དེ་བླུག་དགོས་ཀྱི་ཡོད་རེད། ད་ཡང་རྣམ་དབྱེ་དང་པོ་ལས་སུ་བྱའོ། རྣམ་དབྱེ་གཉིས་པ་གཅིག་དེ་ག་རེ་ཟེར་དགོས་རེད། གཉིས་པ་ལས་སུ་བྱའོ། ཨ་ནི་གསུམ་པ་ལ་རེད་པ། རྣམ་དབྱེ་གསུམ་པ་བྱེད་སྒྲ་དང་འདི་འདྲས་འདི་ནང་བཞིན་བྱས་བྱས་ད་ག་རང་པའི་ངག་སྐྱོར་དུ་མ་སོང་ན་མིན་པའི་ཐོག་ནས་ད་འདི་ལ་གསར་གཏོད་བྱས་བྱས་ད་འདི་ག་རེ་ཟེར་དགོས་རེད། བརྡ་སྤྲོད་འདི་གས་འདི་ག་འདྲས་སེ་བླུག་དགོས་འདུག་གས་འདི་བརྗོད་གཞི་འདིའི་ནང་ལོགས་ལ་ཕར་ཡོད་པ་བྱས་བྱས། རེད། ཨ་ནི་འདིའི་སྒང་ལ་ཡ་འདི་ག་རེ་བྱེད་དགོས་རེད་ཟེར་ན། ད་འདི་བྱས་པའི་སྐབས་ལ་ད་འདི་ཀློག་པའི་སྐབས་ལ་ཡིན་ནའི་བྲིས་ཡག་ལ་འབད་བརྩོན་བྱེད་དགོས་རེད། ཀློག་ཡག་ལ་འབད་བརྩོན་བྱེད་དགོས་རེད། ཉན་ཡག་ལ་འབད་བརྩོན་བྱེད་དགོས་རེད། ཨ་ནི་བཤད་ཡག་བྱས་ཙང་འདི་ཁག་བཞིའི་ཐོག་ནས་ཕར་ཕྱིན་བྱས། ད་འདི་བྱས་པའི་སྐབས་ལ་བརྗོད་གཞི་དེ་ཚོ་ཆ་བཞག་པ་ཡིན་ན། ད་ང་ཚོ་ཨ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་ཅིག་བསླབ་པའི་སྐབས་ལ་ཡ་རང་སོ་སོའི་རིག་གཞུང་དང་རང་སོ་སོའི་ཆས་གོས་གོམས་སྲོལ། ཨ་ནི་ད་ག་ནང་བཞིན་བཟང་སྤྱོད། བཟང་སྤྱོད་ཞུ་དུས་ཙམ་པ་ད་ང་རང་ཚོ་བཟང་སྤྱོད་ཐོག་ནས་བཤད་པ་ཡིན་ན། ད་ང་རང་ཚོའི་ཕ་མ་དྲིན་ཅན་ཚོ་དང་ད་བླ་སློབ་ཁག་རེད། ད་དེ་འདྲའི་དྲིན་ཅན་ཐོག་ནས་ཅིག་ང་ཚོ་ག་རེ་ཡོད་རེད་ཟེར་སོང་ན། བཟང་སྤྱོད་དེ་ཚོ་ཡ་ཨ་ནི་ལུས་ངག་ཡིད་གསུམ་གྱི་ཐོག་ནས་བཟང་སྤྱོད། བཟང་སྤྱོད་ཟེར་དུས་ཙམ་པ་གཞན་ལ་ཕར་གུས་ཞབས་ཞུ་ཡ། རང་སོ་སོ་དམའ་ས་ལ་བསྡད་ཡ། དེ་ཚོའི་ཐོག་ནས་ཕར་དེ་བྱེད་ཡ། དེ་ཚོའི་གྲས་འདི་བོད་པའི་ཐུན་མོང་མ་ཡིན་པའི་གོམས་གཤིས་ཅིག་རེད་ལ། སྐྱབས་མགོན་རིན་པོ་ཆེ་གིས་དུས་རྣམ་པ་ཀུན་ཏུ་ཁྱོན་ནས་འདི་བཀའ་སློབ་ཅིག་གི་ནང་ལོགས་ལ་ཡ་འདི་ཡང་ནས་ཡང་དུ་བཀའ་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཙམ་པ་དེ་ཚོའི་ནང་ལོགས་ལ་ཡ་བཟང་སྤྱོད་རེད། ད་ད་ག་ནང་བཞིན་ཨ་ནི་ང་ཚོ་བོད་པའི་དུས་ཆེན་ཁག་རེད། ལ་རེད་པ། དུས་ཆེན་ཁག་ལོ་གསར་དང་ད་དེ་ཚོའི་སྐབས་ལ་ཡ་ལོ་གསར་མ་རན་ཙམ་གོང་ལ་ཡ་བརྗོད་གཞི་དེ་ལོ་གསར་གྱི་སྐབས་དེ་ནས། ལོ་གསར་གྱི་དེ་སློབ་སྦྱོང་བྱས་ཚར་བའི་སྐབས་ལ་ལམ་སང་ལོ་གསར་དེ་བཏང་གི་ཡོད་རེད། ལོ་གསར་བཏང་པའི་སྐབས་ལ་བོད་རིགས་ཕ་གིའི་ས་གནས་ས་ཐོག་གི་བོད་རིགས་ཚོ་མཉམ་དུ་ལོ་གསར་མཉམ་འཛོམས་བྱས། སྤུ་གུ་ཚོ་ཨིན་ཇི་དེ་གས་དང་ཕྱི་རྒྱལ་ཚོ་ཚང་ཨ་ནི་དེ་བྱས་པའི་སྐབས་ལ་སྐད་ཆ་བཤད་ཡག་ཅིག་ཡོད་རེད། ལོ་གསར་གྱི་སྐོར་ལ་ད་ག་ནང་བཞིན་ཚིག་ཅིག་ཡིན་ནའི་རེད། ཕ་གིའི་ཕྱེ་མར་བོ་ཅིག་མཐོང་པ་ཡིན་ནའི་དེའི་དོན་དག་དང་བྱེད་སྟངས་ནས་བཅས་པ་ཅིག་ཕར་ཤེས་ཡག་དེ་ཚོའི་ཕྲན་དེ་གལ་ཆེན་པོ་ཞེ་པོ་ཅིག་ལ་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་དེ་ཚོའི་ཕྲན་རེད། ཨ་ནི་ད་ག་ནང་བཞིན་བར་དུ་ལ་ཡ་ང་ཚོའི་གཏམ་དཔེ་རེད། དེ་ནས་བཀའ་སློབ་ཁག་ཨ་ནི་དེ་ནས་ཅིག་ཕར་ད་visual aid ཟེར་གྱི་ཡོད་རེད། ཕྱི་རྒྱལ་ཚོས་ད་དེའི་ནང་ལོགས་ལ་ག་རེ་ཡོད་ཟེར་ན་ང་ཚོ་སྐད་ཡིག་སྦྱངས་པའི་སྐབས་ལ་མཐོང་ཡག་ཡོད་པ་ཐོས་ཡག་ཡོད་པ་ཚོར་ཡག་ཡོད་པ་དེ་འདྲའི་ཅིག་གི་ཐོག་ནས་དེ་བྱེད་དུས་ཙམ་པ་སློབ་གྲྭ་ཚོ་ག་དུས་ཡིན་ནའི་བི་ལ་བཟང་པོ་དང་ཅིག་ཡིད་དབང་འཕྲོག་བྱས་ཡིད་སྤྲོ་པོའི་ནང་ནས་ཕར་སློབ་སྦྱོང་བྱེད་ཡག་བྱུང་པ་ཡིན་ན་ཨ་ནི་འཛིན་གྲྭ་རེ་རེ་ཚར་བའི་རྗེས་ལ་ཡ་ལ་རེད་པ། ད་དེའི་ཐོག་ལ་ཡ་ག་ལ་གང་འཚམ་བཤད་ཡག་ཡོད་པ་ཅིག་དང་དེ་འདྲའི་ཅིག་གནས་ཚུལ་ཆགས་ཡོད་རེད། འོ་ད་འདི་ང་ཚོའི་ད་ལྟ་ད་གིན་རབ་གསལ་ལགས་གསུངས་ནང་བཞིན་རེད། ཕྱི་རྒྱལ་ཁག་ཅིག་དེ་འདྲའི་རུ་ཅིག་ཡོད་རེད། ང་ཚོ་བོད་པའི་འགྲོ་སྟངས་བྱས་པ་ཡིན་ན་ད་ལྟ་ངའི་ངོས་ནས་བྱེད་སྟངས་དེ་འོ་ད་དེ་ཟེར་གྱི་ཡིན། ལགས་སོ་ལགས་སོ། དེ་ནས་རྒན་རབ་གསལ་ལགས། ད་རབ་གསལ་ལགས་ཀྱིས་གོང་ནས་ངོ་སྤྲོད་བྱས་པ་འདི་ད་བོད་ཡིག་གི་འཛིན་གྲྭ་འདི་འཆར་འགོད་བྱེད་པའི་སྐབས་སུ་ལོ་དང་པོ་དང་ལོ་གཉིས་པ་ལོ་གསུམ་པ་ནས་རིམ་པ་མ་འདྲ་བ་ཟིག་ཡོད་ས་རེད། ད་དེ་འདྲ་གི་སྐབས་དེ་ལ་ཅིག་ལོ་དང་པོ་གི་ཚད་གཞི་གང་འདྲ་ཞིག་ལ་སླེབས་ཀྱི་བྱ་དགོས་དང་ལོ་རེ་རེ་གི་ཚད་གཞི་དེ་ཅིག་གང་འདྲ་ཞིག་ནས་གཏན་འཁེལ་གྱི་ཡོད་ན། ད་དེ་ག་རེ་ཟ། ད་ང་ཚོས་ད་ལྟ་ཀློག་དེབ་ངའི་ཀློག་དེབ་བེད་སྤྱོད་བཏང་སྟེ་དེ་ད་ལྟ་བོད་ཀྱི་སྤྱི་སྐད་ཀློག་དེབ་ཟེར་ད་དེ་བེད་སྤྱོད་བཏང་། ད་སློབ་གྲྭ་ཆེན་མོ་མང་ཆེ་བ་ལ་དེ་བེད་སྤྱོད་བཏང་གི་ཡོད་རེད། ད་ལྟ་གི་ལྷ་ས་གི་རྒན་གསང་བདག་རྡོ་རྗེ་ལགས་དང་ཨ་ནི་ད་ལྟ་སྐད་བརྡ་རིག་པ་ནི་ཁོ་ལ་སི་ཁོ་གཉིས་ཀྱིས་བརྩམས་བཞག་པའི་དེབ་དེ་ཡོད་རེད། ཨ་ནི་དེ་བེད་སྤྱོད་བྱས་ནས་ད་འགོ་བཙུགས་ནས་འགྲོ་གི་ཡོད་རེད། ད་དེ་བྱེད་དུས་ལོ་དང་པོ་གཉིས་པ་གསུམ་པ་ཟེར་དེ་སློབ་གྲྭ་བ་གཅིག་གིས་ཨ་ནི་ད་ལྟ་གི་རྒན་ལགས་ཀྱིས་གསུངས་པ་ལྟར་སློབ་གྲྭ་ཆེན་མོ་གི་ལོ་འཁོར་གཅིག་སློབ་སྦྱོང་བྱས་ན་ལོ་དང་པོ་དེ་གྲུབ་ཀྱི་ཡོད་རེད། ལོ་འཁོར་གཉིས་སློབ་སྦྱོང་བྱས་ན་ལོ་གཉིས་པ་དེ་གྲུབ་ཀྱི་ཡོད་རེད། ལོ་འཁོར་གསུམ་བྱེད་དུས་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ལོ་གསུམ་པ་དེ་གྲུབ་ཀྱི་ཡོད་རེད། ལོ་གི་འགྲོ་སྟངས་འདྲ་བོ་དེ་འདྲ་ཅིག་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་འགོ་བཙུགས་དུས་ཙ་ལ། ད་འདི་རྒན་ཚེ་བརྟན་ཆོས་འབྱོར་ལགས་ཀྱིས་གསུངས་པ་ནང་བཞིན་བྱས། ད་ཉི་མ་དང་པོ་གི་འཛིན་གྲྭ་དེ་ལ་ཀ་ཁ་ནས་འགོ་བཙུགས་ཀྱི་རེད། ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡ་ནས་འགོ་བཙུགས་ཀྱི་རེད། སྐད་ཆ་བཤད་ཡ་ཉན་ཡ་བྲིས་ཡ་ཀློག་ཡ་ཚང་མ་ནས་ད་འགོ་བཙུགས་བྱས་ནས་འདུག་སེ་བྱས་ནས་འགྲོ་གི་རེད། ཨ་ནི་བོད་སྐད་ལ་ཆ་བཞག་ན་ད་ག་རེ་ཟེར་དགོས་རེད། ད་ཅིག་ད་ཚད་གཞི་འདྲ་བོ་དེ་ངས་འབད་རྩོལ་བྱེད་ཡ་འདྲ་བོ་དེ་ལོ་དང་པོ་ད་སློབ་སྐབས་གཉིས་ཚར་འགྲོ་དུས་ཙ་ལ་ཨ་ནི་ཕྲུ་གུ་ཚོ་ད་ཅིག་ཚད་གཞི་ཏག་ཏག་ད་ཁོ་རང་ཚོ་ལམ་སྟོན་གྱི་ཚད་གཞི་ཅིག་ཡོད་རེད། ད་ཕྲུ་གུ་ཚོ་སྐད་ཆ་འདི་འདྲ་ཅིག་བཤད་ཐུབ་ཀྱི་རེད། འདི་ག་ཚོད་བྲིས་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་ཚད་གཞི་ཅིག་ཡོད་རེད། དེ་བྱེད་དུས་ཨ་ནི་བོད་ཡིག་བོད་སྐད་གང་ལ་གང་འཚམ་སླེབས་ཐུབ་ཀྱི་འདུག་ཡིན་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། ད་དཀའ་ལས་ཁག་ཤོས་འདྲ་བོ་དེ་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཉན་ཡ་དང་དེ་འདྲའི་གི་ཐོག་ནས་ཏོག་ཙམ་དཀའ་ལས་འདུག་ད་ཡིན་ནའི་ད་ཅིག་ད་ལྟ་ཁྱེད་རང་གི་དྲི་བ་དེ་ད་ཚད་གཞི་དེ་ག་བ་ཚོ་ལ་ཡོད་རེད་ཟེར་དེ་ཨ་ནི་ད་ཅིག་སྣ་ཚོགས་པ་ཅིག་རེད། ཨ་ནི་དེ་ཅིག་སློབ་གྲྭ་བ་གཅིག་དང་སློབ་གྲྭ་བ་གཞན་དག་བསྡུར་ན་ཡང་མ་འདྲ་བ་རེད། དེ་འདྲ་ཞིག་ཞུ་ཡ་ཡིན་ལགས། ད་དཔེར་ན་ཅིག་སྐད་ཆ་བཤད་ཡ་གཅིག་པུ་ཡིན་གི་མ་རེད། ད་ཡི་གེ་འབྲི་ཡ་དང་ཀློག་ཡ་དང་ཉན་ཡ་དང་ད་ཅིག་ཕྱོགས་བཞི་གི་སྒང་ན་གདེང་འཇོག་བྱེད་ཀྱི་ཡོད་གི་རེད་བ། ལགས་འོང་ལགས་འོང་། རེད། ལགས་སོ། ད་ནས་ད་རྒན་ཚེ་བརྟན་ལགས། ད་ལྟ་ཅིག་གོང་ནས་ངོ་སྤྲོད་བྱས་ཏེ་ལོ་36་གི་རིང་ལ་ད་བོད་ཡིག་སློབ་ཁྲིད་བྱེད་ཡ་གི་ཉམས་མྱོང་འདུག་ཡིན་ན་ལོ་30་ལྷག་གི་ཉམས་མྱོང་དེ་ཕྱོགས་བསྡོམས་བྱས་ནས་ད་ག་རེ་དབྱར་ཁ་གི་དུས་ཚོད་དེ་ལ་ད་ཟླ་བ་གཉིས་ཀྱི་རིང་ལ་ལོ་གཉིས་ཀྱི་གྲུབ་འབྲས་ཐོན་ཡ་གི་ཅིག་དེ་འདྲ་གི་འཛིན་གྲྭ་ཅིག་ད་གོ་སྒྲིག་བྱས་ནས་ད་ལོ་མང་པོ་ཕྱིན་ཚར་འགྲོ་བ། ད་དབྱར་ཁ་གི་ཟླ་བ་གཉིས་ཀྱི་རིང་ལ་ཅིག་ལོ་གཉིས་ཀྱི་གྲུབ་འབྲས་ཐོན་ཡ་དེ་ག་འདྲ་བྱས་ནས་ཡོང་གི་ཡོད་རེད། ཐབས་ཇུས་ཅིག་དམིགས་བསལ་གྱི་ཐབས་ཇུས་ག་རེ་བེད་སྤྱོད་གཏོང་གི་ཡོད། ལགས་ལགས་སོ། ད་དེ་དབྱར་ཁའི་སློབ་ཁྲིད་བྱེད་ཡ་དེ་ད་ད་ལྟ་ཅིག་ག་རེ་ཟེར་བས། ད་ལྟ་University of Virginia དེའི་ནང་ལོགས་ལ་ཡ་ངས་གཟའ་འཁོར་བརྒྱད་ཀྱི་རིང་ལ་ཡ་སློབ་ཁྲིད་ཅིག་བྱེད་ཀྱི་ཡོད་རེད། བྱས་ཙང་གཟའ་འཁོར་བརྒྱད་ཀྱི་རིང་ལ་ཡ་དབྱར་ཁའི་ད་དེ་མྱུར་ལམ་སློབ་ཁྲིད་བྱས་བྱས་ངས་ཟེར་གྱི་ཡོད། ད་མྱུར་ལམ་སློབ་ཁྲིད་འདིའི་ནང་ལོགས་ལ་ཡ་ཅིག་ཕན་ཉན་གྱི་སློབ་གྲྭ་འདི་གས་དེ་ག་འདྲས་ཅིག་ཡོད་རེད་ཟེར་སོང་ན། སློབ་གྲྭ་ཐོག་དང་པོ་དེ་ལ་ཡ་ཨ་ནི་རབ་འབྱམས་པ་དང་འབུམ་རམས་པ་དེ་ཚོ་ད་འདི་ཡས་ཨ་ནི་གཙུག་ལག་སློབ་གྲྭ་ཆེན་མོ་Harvard, Princeton, Yale ད་Ivy League ཟེར་གྱི་རེད། ད་དེ་ཚོའི་ཡུ་ནི་ཝར་སི་ཊི་གི་སློབ་གྲྭ་ཨ་ནི་ཁྱོན་ནས་ དམིགས་ཡུལ་ཆེན་པོ་ཞེ་པོ་ཅིག་བསྣམས་བྱས་ཕེབས་མཁན་དེ་འདྲས་ལ་ཡོད་རེད། བྱས་ཙང་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་བསྣམས་བྱས་ཕེབས་མཁན་ཚོས་ཁོང་ཚོས་ཅིག་ཕ་གིའི་འདི་གས་དེ་བྱས་པའི་སྐབས་ལ་ཡ། ད་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་ཅིག་ངས་ཕ་གིའི་སློབ་ཁྲིད་བྱས་པའི་སྐབས་ལ་ཡ་ད་མཐའ་མའི་ཐོག་མ་ཁག་ཅིག་ཚུར་ཕེབས་པའི་སྐབས་ལ་ཡ་ཀ་ཁ་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ཁོ་ཚོས་ག་རེ་ཡོད་རེད་ཟེར་སོང་ན་ངས་ཉི་མ་དང་པོ་འཛིན་གྲྭའི་ནང་ལ་འདུག་སླེབས་པ་ད་ཁོ་ཚོ་ལ་བཤད་ཡ་ལ་ཡ། ཁྱེད་རང་གིས་ད་ཅིག་དེ་གཟའ་འཁོར་བརྒྱད་ཡོང་བྱས་དམིགས་ཡུལ་དེ་གཙོ་བོ་དེ་ག་རེ་ཡོད། ཨེགས་པེག་ཊེ་ཤན་ཟེར་གྱི་རེད། ད་ག་རེ་རོ་ཅིག་ག་རེ་ཟེར་དགོས་རེད། ཕར་ལོག་པའི་སྐབས་ལ་ཡ་ག་རེ་རོ་ཅིག་ལེན་བྱས་འགྲོ་ཡག་གི་འོ་ད་དེ་ཅིག་ཁོ་རང་ཚོ་བྲིས་རུ་བཅུག་གི་ཡོད། མཐའ་མའི་དུས་ལ་ཡ་གཟའ་འཁོར་བརྒྱད་ཚར་བའི་སྐབས་ལ་ཡ་ཡང་ཤོག་གུ་སྟོང་པ་ཅིག་གི་ནང་ལོགས་ལ་ཡ། ད་ད་ལྟ་གཟའ་འཁོར་བརྒྱད་ཀྱི་ནང་ལོགས་ལ་ཁྱེད་རང་གི་སོ་སོའི་ཕ་གིའི་དམིགས་ཚད་འདི་ད་ག་ཚད་ཅིག་འགྲུབ་འདུག་གས། འོ་དེའི་ཐོག་ལ་ཅིག་བྲིས་བཅུག་གི་ཡོད། བྱས་ཙང་དེ་ཚོ་གཉིས་ཀ་ཅིག་རྒྱུན་དུ་ནས་ཁོ་རང་ཚོ་ཤོག་གུ་དེ་ཚོ་ཡོད་ཡོད་པ་རེད། བྱས་ཙང་འདི་གལ་ཆེན་པོ་ཞེ་དྲག་རེད། ད་འདི་སྤྱིར་བཏང་གི་ག་རེ་ཞུ་དགོས་རེད་ཟེར་ན། ད་ཐོག་མ་ཀ་ཁ་མ་ཤེས་པའི་ནང་ནས་སློབ་སྦྱོང་བྱས་པའི་འདི་བྱེད་དུས་ཙམ་པ་ད་མཐའ་མ་འདི་ལ་ཡ། ཆུ་ཚོད་3་གྱི་ཡིག་ཚད་ཅིག་ཡོད། ཆུ་ཚོད་3་གྱི་ཡིག་ཚད་ཀྱི་ནང་ལོགས་ལ་ཡ་ཁོང་ཚོ་ག་རེ་བྱེད་དགོས་རེད་ཟེར་སོང་ན། ད་ཡ་ག་དང་ཅིག་གྲགས་པ་དང་ཚོ་ཤོག་ལྷེ་8་ནས་9་བར་དུ་གི་ད་ག་ཚད་བོད་ཡིག་ཆ་ཚང་ཀ་ཁ་མ་ཤེས་པ་ཅིག་ནས་བྱས་པ་ཅིག་གི་ད་ག་ཚད་ཅིག་བྲིས་ཐུབ་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་སོང་ན། ད་ང་ཚོས་ཅིག་ད་གིན་ངས་ཞུས་པ་ནང་བཞིན་རེད། ད་སློབ་ཁྲིད་བྱེད་སྟངས་ཀྱི་དེའི་ནང་ལོགས་ལ་ཡ་བརྗོད་གཞི་འདྲ་མི་འདྲ་ཡོད་རེད། ད་དེ་ཚོའི་ཐོག་ནས་དྲི་བ་དྲིས་ལན་ཡོད་རེད། ད་ག་ནང་བཞིན་བོད་ཡིག་ནས་ཨིན་ཇི་ལ་བསྒྱུར་ཡ། ཨིན་ཇི་ནས་བོད་ཡིག་ལ་བསྒྱུར་ཡ། ད་ག་ནང་བཞིན་ཡང་བརྡ་སྤྲོད་ཀྱི་ཡིག་ཚད། ད་ག་ནང་བཞིན་ཨ་ནི་མཐའ་མའི་ཆ་ལ་ཡ་ཅིག་ཁོང་ཚོ་ཆེད་རྩོམ་ཅིག་བྲིས་དགོས་ཡོད་རེད། ད་ཆེད་རྩོམ་དེ་ཤོག་གྲངས་གསུམ་བཞི་དེ་འདྲས་བྱས་བྱས། ད་བྱས་ཙང་ཤོག་གྲངས་དེ་ལ་ཆ་བཞག་པ་ཡིན་ནའི་ཨ་ནི་བརྒྱད་དགུ་དེ་འདྲས་བྲིས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ནི་ནང་དོན་རེད། བརྗོད་བྱ་རེད། ཨ་ནི་ད་ག་ནང་བཞིན་དག་ཆ་རེད། དེ་ཚོ་ཚང་མ་ཞེ་དྲག་ཡག་པོ་ཡོད། ད་དེའི་གྲུབ་འབྲས་དེ་ག་འདྲས་བྱས་བྱས་ཡོང་གི་ཡོད་རེད་ཟེར་ན། ད་དེའི་ངས་ད་གིན་ཞུས་པ་ནང་བཞིན་རེད། ད་སློབ་ཁྲིད་བྱེད་སྟངས་འདི་ཡ་ཅིག་ང་རང་ཚོའི་སྲོལ་རྒྱུན་གྱི་འདི་གལ་ཆེན་པོ་རེད། ཡིན་ནའི་སྲོལ་རྒྱུན་འདི་ང་ཚོ་དཔེ་འདི་ང་རང་ཚོའི་རྨང་གཞི་ལ་འཛིན་བྱས་རེད་པ། བརྡ་སྤྲོད་འདི་གས་དེ་རྨང་གཞི་ལ་འཛིན་བྱས་འདི་ལ་ཡ་འཁྱོག་པ་མེད་པ་ཅིག་ལ། ཡིན་ནའི་ལས་འདི་བསླབ་པའི་སྐབས་ལ་བསླབ་སྟངས་འདི་ད་ཉིན་རེ་ཉིན་རེ་ཉི་མ་རེ་རེ་ལ་འཛིན་གྲྭའི་ནང་ལོགས་ལ་ཡ་བསླབ་བཞག་པ་འདི་འཛིན་གྲྭ་འདུག་གྲོལ་ཚར་བ་ད། མ་གིའི་ཕྱི་ལོགས་ལ་ཡ་ད་འདི་བེད་སྤྱོད་བྱས་བྱས་ཕར་སོ་སོ་སློབ་གྲྭ་ཕན་ཚུན་གཅིག་གིས་གཅིག་ལ་ཡིན་ནའི་རེད། འདི་ཐུབ་པ་ཅིག་འོ་ད་འདི་འདྲའི་ཅིག་གི་ཕར་འདི་བྱེད་ཀྱི་ཡོད་རེད། ལགས་སོ། རྒན་ལགས། ལགས་སོ། ད་རག་བར་དུ་ད་University of Virginia་ནང་གི་ད་བོད་ཡིག་སློབ་གྲྭ་བོད་ཡིག་གི་འཛིན་གྲྭ་བསླབས་ནས་ལོ་མང་པོ་ཕྱིན་ཡོད་ཙང་། ད་Virginia་གཙུག་ལག་སློབ་གྲྭ་ཆེན་མོ་ནང་ནས་བོད་ཡིག་སྦྱངས་ནས་ཅིག་མཐར་ཕྱིན་ནས་ད་གྲུབ་འབྲས་ཐོན་ཡོད་པ་གི་ཅིག་དཔེ་མཚོན་འགའ་རེ་ད་མིང་འགའ་རེ་ཞིག་བགྲང་གི་ཡིན་ན། རྒན་ཚེ་བརྟན་ལགས་ཀྱིས་མི་སུ་སུ་ཞིག་མིང་ཞིག་བགྲང་གི་ཡོད་ན། ལགས། ད་མིང་བགྲངས་པ་བྱས་པ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ད་གྲངས་ཀ་ཡི་མང་པོ་ཞེ་པོ་ཅིག་ལ་རེད། ད་ཡིན་ནའི་ལས་སྤྱིར་བཏང་གི་ཕར་འདི་ཞུས་པ་ཡིན་ན་གཙོ་བོ་ཞུ་ཡ་འདི་ད་ད་ལྟ་བར་དུ་University་གི་ནང་ལོགས་ལ་ཕར་ཅིག་སློབ་སྦྱོང་ཕར་སློབ་ཁྲིད་བྱས་པའི་འདི་ནང་ལོགས་ལ་ཕར་འདི་བྱས་པ་ཡིན་ན་ད་ད་ལྟ་བྱང་ཨ་མི་རི་ཀའི་ནང་ལོགས་ལ་ཡ། གཙུག་ལག་སློབ་གྲྭ་ཆེན་མོ་མང་པོ་ཞེ་དྲག་ཡོད་རེད། ད་ཤི་ཀ་གོ་རེད། ཤི་ཀ་གོ་ལ་ཆ་བཞག་པ་ཡིན་ན་ངའི་སློབ་གྲྭ་ད་ཤི་ཀ་གོ་གི་ཕ་གིའི་ཨ་ནི་Divinity School་རེད། དེའི་ནང་ལོགས་ལ་ཡ་Kristin Wedemeyer་ཞུ་གི་ཡོད་རེད། Professor། ད་ཁོང་ཚོ་ག་རེ་རེད་ཟེར་ན་tenured professor་ཟེར་དུས་ཙམ་པ་ད་དངོས་གནས་དྲང་གནས་ད་དགེ་རྒན་རྦད་དེ་སློབ་དཔོན་ཆེན་པོ་རང་ལ་ཕར་རེད། ངོས་འཛིན་ཞུས་བྱས། ད་ད་ག་ནང་བཞིན་དེ་ག་རེ་ཟ་Anthropology་དང་དེ་ཚོའི་ཐོག་ནས་དེ་བ་བྱས་པ་ཡིན་ན་Jeff Charles་ཞུ་ཡ་ཡོད་རེད། ད་ད་ག་ནང་བཞིན་གྲངས་ཀ་ཐེབས་ཚད་རོ་ཅིག་ལགས་སོ། རྒན་ལགས། ཨ་ནི་དེའི་ནང་ནས་ལ་འོང་ད་མཐའ་མ་རོ་དེ་ཅིག་ཕར་དེ་བྱས་པ་ཡིན་ན་ཉེ་བའི་ཆར་ལ་ཡ་James Madison University་ལ་ཆ་བཞག་པ་ཡིན་ན་ཁོ་རང་ཡ་ད་Professor་ད་ལྟ་ཉེ་བའི་ཆར་ལ་རེད། རེད། ད་ཁོ་རང་ཕ་གིའི་སློབ་ཁྲིད་བྱས་བྱས་ད་དགེ་རྒན་གནང་གི་ཡོད་རེད། ད་ང་ཚོའི་ཤར་ལོ་སི་ཝེལ་གྱི་བོད་རིགས་ཀྱི་ཨ་ནི་ ཕྲུ་གུ་བུ་མོ་གཅིག་ཁོ་རང་ཕ་གིའི་དགེ་རྒན་སློབ་སྦྱོང་བྱེད་ཀྱི་ཡོད་རེད། བྱས་ཙང་འདུག་སེ་བྱས་བྱས་ད་ལགས་སོ། དགེ་རྒན་དང་སློབ་ཕྲུག་དང་འདུག་སེ་ཚང་མ་ཕར་འབྲེལ་བྱས། རྒན་ལགས་ཐུགས་རྗེ་ཆེ། ལགས། ད་རབ་གསལ་ལགས་དེའི་སྐོར་ནས་དུས་ཚོད་བྱུང་མ་སོང་ཡིན་ན་ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ཝིར་ཇི་ནི་ཡ་སློབ་གྲྭ་ཆེན་མོ་གི་རྒན་ཚེ་བརྟན་ཆོས་འབྱོར་ལགས་དང་ཨིན་ཌི་ཡ་ན་སློབ་གྲྭ་ཆེན་མོ་གི་རྒན་དགེ་འདུན་རབ་གསལ་ལགས་ཡིན། རྣམ་པ་གཉིས་ཀྱིས་དེ་རིང་གི་ལས་རིམ་ནང་དུ་བསམ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ད་ལྟ་ཛ་དྲག་གི་གནས་ཚུལ་ཅིག་གནས་ཚུལ་གསར་དུ་བྱུང་བ་ཅིག་བཤད་ཡ་ཅིག་ཡོད། བོད་ཀྱི་ནང་དུ་སླར་ཡང་རང་ལུས་མེར་སྲེག་བྱུང་བའི་གནས་ཚུལ་ཅིག་བྱུང་འདུག་ད་ད་ལྟ་རང་གནས་ཚུལ་འབྱོར་བ་ལྟར་ན་ཁ་སང་ཕྱི་དྲོ་བོད་ནང་གི་ཆུ་ཚོད་6པ་ཙམ་ལ་བོད་ཨ་མདོ་མཚོ་སྔོན་གཅན་ཚ་རྫོང་སྐྱེར་སྟེང་དགོན་པ་གི་རང་ལོ་29ཡིན་པའི་དགེ་འདུན་པ་བློ་གསལ་ཞུ་བ་ཞིག་གིས་གཅན་ཚ་རྫོང་ཐོག་ཏུ་བོད་དོན་གྱི་ཆེད་དུ་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་འདུག་དགེ་འདུན་པ་ཁོང་གི་སྐྱེས་ཡུལ་ནི་གཅན་ཚ་སྣང་ར་དོ་རྒྱ་ཞེས་པ་ནས་ཡིན་པ་དང་ཁོང་གིས་རང་ལུས་མེར་སྲེག་གནང་བའི་རྗེས་སུ་འདས་གྲོངས་སུ་ཕྱིན་ཡོད་པ་དང་དེ་མ་ཐག་ས་གནས་རྒྱ་ནག་ཉེན་རྟོག་པ་འབྱོར་ཏེ་སྐུ་ཕུང་བཙན་འཁྱེར་བྱས་ཏེ་ད་ལྟ་ནང་མི་ལ་ཕྱིར་རྩིས་སྤྲོད་བྱས་མི་འདུག་ད་ལྟ་སྔ་རང་ལུས་མེར་སྲེག་གནང་མཁན་ཁོང་གི་པར་དང་ལོ་རྒྱུས་ཞིབ་ཕྲ་རག་མ་ཐུབ་པའི་གནས་ཚུལ་དེ་རིམ་པ་བཞིན་དུ་ང་རང་ཚོ་ཐོན་པ་དང་ལྷན་དུ་ད་ང་རང་ཚོ་རྒྱང་བསྒྲགས་དང་བརྙན་འཕྲིན་གྱི་ལས་རིམ་ནང་དུ་མར་ངོ་སྤྲོད་བྱེད་ཀྱི་ཡིན། ད་གཅན་ཚ་རྫོང་ནི་བོད་མདོ་སྨད་ས་ཁུལ་དུ་ཡོད་པ་དང་ད་ལྟ་རྒྱ་ནག་གཞུང་གིས་ད་བཅད་བགོས་བྱས་པའི་ཁོངས་སུ་མཚོ་སྔོན་ཞིང་ཆེན་གྱི་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་གྱི་ཁོངས་སུ་གཏོགས་པའི་ད་རྫོང་ཞིག་ཡིན་པ་རེད། གཅན་ཚ་རྫོང་ལ་ཡུལ་ཚོ་དྲུག་དང་གྲོང་རྡལ་གསུམ། གྲོང་སྡེ་79ཡོད། ད་བྱང་ཤར་དུ་རྨ་ཆུ་གི་བར་ཆོད་ནས་དཔའ་ལུང་རྫོང་གི་ཁ་ཐུག་ཏུ་ཡོད་པ་དང་། ད་ཤར་ལྷོ་རུ་བིས་མདོ་དང་འདབས་འབྲེལ་ཡོད་པ་རེད། ནུབ་མཐའ་རུ་ཁྲི་ཀ་རྫོང་དང་འབྲེལ་བ་ཡོད་པ་དང་ལྷོ་ཕྱོགས་སུ་ད་རེབ་གོང་དང་འབྲེལ་ཡོད་པ་ཞིག་རེད། དེ་ནི་ད་ལྟ་རང་ཐོན་པའི་ད་ཛ་དྲག་གི་གསར་འགྱུར་ཞིག་ཡིན། གཤམ་དུ་ང་རང་ཚོའི་གཡའ་གློག་བརྙན་བཟོ་སྐྲུན་ཁང་གིས་ཨ་རིའི་རླུང་འཕྲིན་ཁང་ལ་ཆེད་སྒྲིག་བྱས་པའི་བརྙན་འཕྲིན་ཞིག་འབུལ་རྒྱུ་ཡིན། གློག་བརྙན་འདི་གི་འཁྲབ་ཁྲིད་པ་ནི་བསོད་ནམས་ཚེ་བརྟན་ལགས་ཡིན་པ་དང་ཁོང་གི་གློག་བརྙན་བརྩམས་ཆོས་ཀྱི་ཁོངས་སུ་ཙམ་པ་ནས་ཕི་ཚ་དང་རྒྱ་ནག་ནས་ཡོང་བའི་བུ་མོ་ཞེས་པའི་གློག་བརྙན་ཐུང་ཐུང་གཉིས་དང་ད་རུང་དཔའ་བོ་ཞེས་པའི་གཞན་དང་མཉམ་འབྲེལ་གྱིས་བཟོས་པའི་གློག་བརྙན་སོགས་ཡོད་པ་རེད། དེ་རིང་ང་རང་ཚོས་བསོད་ནམས་ཚེ་བརྟན་ལགས་ཀྱི་ཚམ་པ་དང་རྐུན་མ་ཞེས་པའི་དམངས་སྒྲུང་གློག་བརྙན་ཞིག་ལ་མཉམ་དུ་ལྟ་གི་ཡིན། ད་དེ་རིང་ཨ་བ་ཚོ་ལ་ཡ་ཞུ་ཡ་སྒྲུང་ཅིག་ཡོད་རེད་པ། དེ་ཨ་ནི་རྐུན་མ་ཅིག་བྱས་ཨ་ནི་བླ་མ་ཅིག་གི་སྐོར་ལ་རེད། ལུང་པ་ཆུང་ཆུང་མི་མང་པོ་རང་མེད་པ་ཅིག་གི་ཨ་ནི་དེ་འདྲའི་ལུང་པ་ཅིག་གི་ནང་ལ་ཡ་ཕུ་དེ་ལ་ཡ་ཨ་ནི་མཚམས་པ་སྐུ་ཞབས་ཅིག་བཞུགས་པ་རེད། ཨ་ནི་མཚམས་པ་དེ་ཨ་ནི་དངོས་གནས་དྲང་གནས་ཉམས་ལེན་ཡག་པོ་གནང་མཁན། ཁོ་རང་ལ་ཡ་ད་རྒྱུ་ནོར་ག་རེ་ཡོད་ཟེར་ནས་མེད་ཟེར་ནས་ད་གང་ལྟར་ཁོ་རང་ལ་ཡ་དངུལ་ཏིང་བདུན་རྩ་གཅིག་ཡོད་རེད། ད་ཉི་མ་གཅིག་ཨ་ནི་ཁོ་རང་གི་མཚམས་ཁང་ཕྱི་ལོགས་དེ་ལ་ཡ། དངུལ་ཏིང་དེ་ཕྱི་ཐག་ཡག་པོ་ཅིག་བསྐྱོན་བཞུགས་པའི་སྒང་དེ་ལ་ཡ་ཨ་ནི་ལུང་པའི་མདོ་དེ་ནས་ཨ་ནི་རྐུན་མ་ཚབས་ཆེན་བྱོས་ཟེར་བ། ཨ་ནི་ཁོ་དེ་བ་ད་རྐུན་མ་ག་རེ་ཅིག་རྐུ་ཡ་རག་ཡོང་བསམ་བྱས་ད་དེ་བ་འུ་ཐུག་བྱས་ཨ་ནི་མཚམས་ཁང་འཁྲིས་དེ་བ་ཡ་སླེབས་འདུག་ཨ། ཨ་ནི་མཚམས་ཁང་འཁྲིས་དེ་སླེབས་དུས་ཙམ་ནས་མཚམས་པ་གིས་ཨ་ནི་ཏིང་དེ་ཕྱི་ཐག་བཏང་གནང་བ་དེ་ཁོ་རང་གིས་མཐོང་། མཐོང་བྱས་ཨ་ནི་ཨོ་ཧོ། ད་ང་ཏིང་བདུན་རྩ་གཅིག་དེ་དངུལ་རེད་ཤག་ད་འདི་ངས་རྐུན་མ་ཅིག་བརྒྱབ་ཐུབ་ན། ངས་ཕར་བཙོངས་པ་ཡིན་ན་དེ་ང་ཡང་དངུལ་དགའ་རབ་ཅིག་རག་གི་རེད། ཨ་ནི་ས་རུབ་པའི་སྐབས་དེ་ལ་ཡང་ནི་འདུག་སེ། ད་མཚམས་པ་དེ་ད་ཙོག་ཙོག་བྱས་ནས་ཁོ་རང་ད་སྒོམ་སྐྱོན་ནས་བཞུགས་རེད་བ། ཐུན་ལ་བཞུགས་དུས་ཙམ་ནས་ཨ་ནི་རྐུན་མ་དེ་གིས་ད་ཨོ་ཧོ་ཁོ་རང་གཉིད་སད་ཚར་ཤག་ ད་ནག་ཁུང་ཨེ་ཆགས་ཤག་ད་ངའི་རྐུ་མ་དེ་བརྒྱབ་བསམ་བྱས། ཨ་ནི་འདུག་སེ་བལྟས་བྱས་ཨ་ནི་མཚམས་ཁང་དེ་ལ་སྒེའུ་ཁུང་ཅིག་ཡོད་ས་རེད། ཆུང་ཆུང་ཅིག་བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། ཨ་ནི་ཁོ་རང་གིས་བླ་མ་ལ་སྐྱབས་སུ་མཆིའོ་ཟེར་ཏེ་མུ་མཐུད་བྱས་ད་ཁོ་རང་སྐྱོར་བསྡད་ཡོད་རེད་པ། ཨ་ནི་འདི་སྐྱོར་དུས་ཙམ་ནས་ཁོ་རང་འདི་སྐད་འདི་གོ་བ་དང་ཨ་ནི་ཁོ་རང་ཚོ་ཕར་ཁ་ལོག་བྱས་ཨ་ནི་ག་ལེ་ག་ལེ་ཡལ་ཕྱིན་འདུག་ཨ། འོ་བྱས་ཙང་ག་ཨ་ནི་འདི་འདྲ་བྱས་ནི་ཁོ་རང་ད་སྲོག་ནས་ཐར་འདུག་ཨ། ཨ་ནི་བྱས་ཙང་ག་ད་སྐྱབས་འགྲོ་ཟེར་མཁན་དེ་འདི་འདྲའི་རྩ་ཆེན་པོ། ང་ཚོ་ནང་པ་སངས་རྒྱས་པའི་གི་ད་སྐྱབས་འགྲོ་བྱས་ནི་ང་ཚོ་ག་དུས་ནས་ཤི་དུས་ཙམ་ནས་ཨ་ནི་དཀོན་མཆོག་གསུམ་ལ་ཡང་བློ་གཏད་བྱས་དད་པ་བྱས་ཨ་ནི་ད་སྐྱབས་འགྲོ་བཏོན་པ་ཡིན་ན་ད་ཕན་ཡོན་དེ་འདྲ་ཆེན་པོ་ཡོད་རེད།